This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དགོང་དྲོའི་རྒྱང་སྲིང་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་23་དང་། ཕྱི་ལོ་2018་ལོའི་སྤྱི་ཟླ་5་པའི་ཚེས་8་རེས་གཟའ་མིག་དམར་ཉིན་གྱི་དགོང་དྲོའི་ལས་རིམ་འདི་བཞིན་ཚེ་རིང་གཡུ་སྒྲོན་ལགས་ཀྱིས་བཀོད་སྒྲིག་གནང་པ་དང་། ཌ་ནེཤ་ལགས་ནས་འཕྲིན་གཏོང་ཕྱག་རོགས་གནང་པའི་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་དོན་གྲུབ་རྣམ་རྒྱལ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུས་པ་དང་སྦྲགས་ལས་རིམ་ཁག་རིམ་པས་གསན་རོགས་གནང་། ད་རིང་ལས་རིམ་ཁག་གི་ཐོག་མར་སྲིད་སྐྱོང་བློ་བཟང་སེང་གེ་མཆོག་འཇར་མ་ནིའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ཐོག་མཉམ་ཞུགས་གནང་བར་ཕེབས་འཆར་ཡོད་པ་བཅས་གལ་ཆེའི་གསར་འགྱུར་ཁག་དང་། ཉེ་ལམ་བོད་མཚོ་སྔོན་ཡུལ་ཤུལ་ཁུལ་དུ་བྱུང་བའི་གོས་ཟས་ལྔ་ཙམ་ཞེས་པའི་ས་འགུལ་གྱི་ལྟེ་གནས་དེ་མི་མེད་ལུང་སྟོང་གི་ས་གནས་ཤིག་ནས་བྱུང་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ། ཕྱི་འབྲེལ་མཛད་ཁུལ་ཟིག་དེ་ནས་ད་ས་སྟོང་ཟེར་མྱང་ཟེར་རྒྱུ་ཡོད་རེད་བོ། དེ་ལས་ས་སྟོང་པ་ད་གྲུམ་པ་ཆགས་མེད་ས་དེ་འདྲ་ཟེར་རྒྱུ་ཡོད་རེད་བོ། ཡ་ཡི་དེ་ཅན་ཡོད། ཡང་RSS་ཞེས་པའི་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པ་དང་ད་ག་ནང་བཞིན་འཕགས་བོད་འབྲེལ་མཐུད་ཚོགས་པའི་འབྲེལ་ཡོད་ཨིན་དྲེཤ་ཀུ་མར་ལགས་ཀྱིས་བོད་དོན་བདེན་མཐའ་གསལ་ཆེད་རྒྱུད་སྟོད་གྲྭ་ཚང་གདན་འདྲེན་ཞུས་ཏེ་སྦྱིན་སྲེག་གནང་ཡོད་པའི་སྐོར། གཅིག་ད་གཙོ་བོ་ཧི་མ་ལ་ཡའི་སྲུང་སྐྱོབ་བྱས། ཨ་ནི་རྒྱ་ནག་ལ་ཁ་སང་སྲིད་གནོན་བྱས། ཨ་ནི་དེ་ནས་བོད་དོན་བདེན་མཐའ་སྒྲུབ་ཡས་བྱས་བྱས་དེ་འདྲས་ཅིག་ད་སྔོན་མ་ནས་ཁོ་རང་ལ་ཡ་ཧིན་དུའི་ཆོས་ལུགས་ཀྱི་བླ་ཆེན་གཅིག་གིས་དེ་ནས་ག་ཚོད་རེད། སྦྱིན་སྲེག་སྐབས་སུ་ལ་ཡ་དུ་བ་ལ་ཡ། དེ་ནས་གནད་དོན་གླེང་མོལ་གྱི་ལེ་ཚན་ནང་ཉེ་ཆར་ཁེ་ན་ཌའི་ཨལ་བར་ཊ་མངའ་ཁུལ་དུ་བཟོ་རིག་འཛུགས་སྐྲུན་འཆར་འགོད་དང་ས་ཁམས་ཚན་རིག་པའི་མཐུན་ཚོགས་ཀྱི་ཚོགས་གཙོ་ཐེངས་99་པར་འདེམས་བསྐོ་བྱུང་བའི་བོད་མི་ཉི་མ་རྡོ་རྗེ་ལགས་དང་ལྷན་དུ་ནུབ་ཕྱོགས་ཡུལ་གྲུར་སྤོ་བཞུགས་ཀྱི་མྱོང་བ་དང་དེའི་བརྒྱུད་རིམ་ཁྲོད་ནས་གོ་སྐབས་དམ་འཛིན་ཇི་ལྟར་དགོས་མིན་སོགས་ཀྱི་གནད་དོན་ཁག་ཅིག་ཐོག་གླེང་མོལ་ཞུས་པ་བཅས་ལས་རིམ་ཁག་རིམ་པས་གསན་གནང་གི་རེད། ཐོག་མར་རིག་འཛིན་ཆོས་སྒྲོན་ལགས་ནས་གསར་འགྱུར་དབུ་འཛུགས་གནང་གི་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་འཇར་མ་ནིའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ཐོག་མཉམ་ཞུགས་གནང་བར་ཕེབས་འཆར་ཡོད་འདུག་དེ་ཡང་དབུས་བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2018་ལོ་འདི་བཞིན་རྒྱ་གར་གྱིས་གཙོས་ཕྱིའི་ཡུལ་གྲུ་ཁག་ལ་བོད་མིའི་གནས་ཡུལ་ཚང་མའི་ནང་ཡུལ་གྲུ་དེའི་གཞུང་མང་གཉིས་ལ་ལས་རིམ་འདྲ་མིན་གྱི་ཐོག་ནས་ཐུགས་རྗེ་ཆེ་ཞུ་རྒྱུའི་ལོ་རུ་སྲུང་བརྩི་ཞུ་རྒྱུའི་གསལ་བསྒྲགས་གནང་བ་ལྟར། འདས་པའི་ཟླ་བ་ཁ་ཤས་ནང་ཚུད་རྒྱ་གར་གྱི་ས་ཕྱོགས་གང་སར་ལས་འགུལ་རིམ་པ་སྤེལ་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་འཇར་མ་ནིའི་ནང་དུའང་བོད་ཀྱི་ཁང་པས་གོ་སྒྲིག་ཞུས་པའི་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ནང་མཉམ་ཞུགས་གནང་རྒྱུ་དང་། གཞན་ཡང་གཞུང་འབྲེལ་མི་སྣ་ཁག་ཅིག་མཇལ་འཕྲད་སོགས་ཀྱི་ཆེད། སྲིད་སྐྱོང་མཆོག་ད་རིང་ཚེས་8་ཉིན་བཞུགས་སྒར་ནས་ཕེབས་ཐོན་གྱིས་ཐོག་མར་རྒྱལ་ས་ལྡི་ལིར་རྒྱ་གར་གྱི་འབྲེལ་ཡོད་དཔོན་རིགས་ཁག་ཅིག་མཇལ་འཕྲད་གནང་རྒྱུ་དང་། དེ་ནས་ཚེས་11་ནས་བཟུང་ཉིན་གྲངས་ལྔའི་རིང་འཇར་མ་ནིའི་ནང་མཛད་འཆར་འདུག་དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་སྲིད་སྐྱོང་གི་མཛད་འཆར་བཀོད་པར་ལྟར་ན། འབར་ལིན་གྲོང་ཁྱེར་ནང་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་དང་འབྲེལ་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་རྒྱུ། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྙིང་ཤོས་གྲས། General Assembly of Tibet Initiative་ཞེས་བོད་ནང་འགྲོ་བ་མིའི་ཐོབ་ཐང་དང་རང་དབང་རང་ཐག་གཅོད་ཀྱི་ཐོབ་ཐང་སྲུང་སྐྱོབ་ཆེད་ཕྱི་ལོ་1989་ལོ་ནས་ལས་འགུལ་སྤེལ་མཁན་གྱི་ཚོགས་པ་དེའི་ཚོགས་འདུར་གསུང་བཤད་གནང་རྒྱུ། འཇར་མན་གྱི་གསར་འགྱུར་ལས་ཁང་ཁག་ཅིག་ལ་བཅར་འདྲི་དང་ལེན་གནང་རྒྱུ་བཅས་ཀྱི་མཛད་རིམ་ཡོད་འདུག་དབུས་བོད་མིའི་སྲིད་སྐྱོང་བློ་སེང་གེ་མཆོག་འཇར་མན་ནང་མཐའ་མའི་འཚམས་འདྲི་གཟིགས་སྐོར་ཕྱི་ལོ་2016་ལོར་གནང་ཡོད་ཀྱང་། གྲོང་ཁྱེར་འབར་ལིན་ནང་ཕྱི་ལོ་2012་ལོ་ནས་བཟུང་ད་བར་ཕེབས་ཐུབ་མེད་པ་རེད། དབྱིན་ཡུལ་ལྷོ་ཕྱོགས་ཀྱི་མི་ལྡན་ཀེན་སི་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ནི་པོན་སན་མ་ཧཱ་ཡོ་ཇི་ཉི་ཧོང་གི་ནང་པའི་ལྷ་ཁང་སྟེང་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་ཐེངས་ལྔ་པ་གནང་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་སྤེལ་བའི་གནས་ཚུལ་ནང་གསལ་ལྟར་ན། དབྱིན་ཡུལ་གྱི་མི་ལྡན་ཀེན་སི་གྲོང་ཁྱེར་ནང་བཅའ་བཞུགས་གནང་མཁན་དང་བོད་དོན་རྒྱབ་སྐྱོར་བ་ལྕམ་ཀེ་ཐ་རིན་སྐོཊ་ལགས་ཀྱིས་2014་ལོར་ས་གནས་དེའི་ནང་ཆགས་པའི་ནི་པོན་སན་མ་ཧཱ་ཡོ་ཇི་ཉི་ཧོང་གི་ནང་པའི་ལྷ་ཁང་སྟེང་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་འགོ་འཛུགས་གནང་ཡོད་པ་རེད། ཉེ་ལམ་ཟླ་བ་འདིའི་ཚེས་6་ཉིན་ལྷ་ཁང་གི་མཁན་པོ་དང་དགེ་འདུན་པ་ཁག་ཅིག་དབུ་བཞུགས་ཐོག་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཐེངས་ལྔ་པ་དེ་གནང་འདུག་ཅིང་། མཛད་སྒོའི་ཐོག་ལྕམ་ཀེ་ཐ་རིན་ལགས་ནས་སྐུ་མགྲོན་རྣམ་པར་དགའ་བསུའི་འཚམས་འདྲི་དང་། དེ་རྗེས་གྲོང་ཁྱེར་སྤྱི་ཁྱབ་པ་ཌེ་བིད་ཧོ་ཀིན་སི་ལགས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཆོས་འཕེལ་ཚེ་རིང་ལགས་ནས་གསུང་བཤད་གནང་འདུག་གྲོང་ཁྱེར་སྤྱི་ཁྱབ་པ་སྐུ་ཞབས་ཌེ་བིད་ ཧོབ་ཀིན་སི་ལགས་ཀྱིས་གསུངས་བཤད་ནང་། བོད་ནང་གི་གནས་སྟངས་ལ་ལྟ་བ་ཡིན་ན། བོད་ནང་འདི་ལྟ་བུའི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་སྤེལ་ཚེ། དུས་ཡུན་རིང་པོའི་བཙོན་འཇུག་གི་ཉེས་ཆད་ཕོག་རྒྱུ་ཡིན་པར་བརྟེན། ད་རེས་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་འདིའི་བརྒྱུད་བོད་མིའི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་པ་གསུངས་འདུག་དབྱིན་ཡུལ་སྐུ་ཚབ་དོན་གཅོད་ཆོས་འཕེལ་ཚེ་རིང་ལགས་ཀྱིས། རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་སྣེ་ཁྲིད་གནང་མཁན་ལྕམ་ཀེ་ཐ་རིན་ལགས་དང་ཁོང་གི་ཕྱག་རོགས་དང་བླངས་པ་རྣམ་པ། དེ་བཞིན་གྲོང་ཁྱེར་སྤྱི་ཁྱབ་པ་བཅས་ལ་ཐུགས་རྗེ་ལེགས་གསོལ་ཞུས་གནང་བ་དང་སྦྲགས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་བཙན་བྱོལ་དུ་ཞབས་བཅགས་ནས་ལོ་ངོ་60་འཁོར་ལ་ཉེ་བའི་དུས་ཚོད་དང་བསྟུན། ལོ་འདི་བཞིན་བོད་དོན་རྒྱབ་སྐྱོར་བ་ཡོངས་ལ་ཐུགས་རྗེ་ལེགས་གསོལ་གྱི་ལོར་སྲུང་བརྩི་ཞུ་གི་ཡོད་པ་གསུངས་གནང་འདུག། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་རྒྱ་ནག་གཞུང་ལ་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་ལུགས་གསུངས་འདུག། ཁ་སང་ཕྱི་ཟླ་5་པའི་ཚེས་17། དགོངས་དག། ཁ་སང་ཕྱི་ཟླ་5་པའི་ཚེས་7་ཉིན་མོ་འདི་ནི་བོད་ཀྱི་སྐད་ཡིག་སྲུང་སྐྱོབ་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ཀྱི་སྐྱེས་སྐར་དུས་ཚིགས་ཡིན་ནའང་། ཁོང་རང་དབང་མེད་པར་རྒྱ་ནག་གཞུང་གི་དོ་དམ་འོག་ཡོད་པར་བརྟེན། དུས་ཚིགས་དང་སྟབས་བསྟུན་རྒྱལ་སྤྱིའི་ཉེས་ཡངས་ཚོགས་པའམ། Amnesty International ཞེས་པས། རྒྱ་ནག་གཞུང་ལ་ཁོང་འཕྲལ་དུ་གློད་གྲོལ་གཏོང་དགོས་ལུགས་སྤྱི་བསྒྲགས་ཤིག་སྤེལ་བའི་ནང་འབོད་སྐུལ་གནང་འདུག། དེ་ཡང་གོང་ཞུས་སྤྱི་བསྒྲགས་དེའི་ནང་བཀྲ་ཤིས་དབང་ཕྱུག་ལགས་ནས་བོད་ཀྱི་སྐད་དང་ཡི་གེ་སྲུང་སྐྱོབ་བྱེད་དགོས་ལུགས་རྒྱ་ནག་གཞུང་གི་རྩ་ཁྲིམས་དང་ལུགས་མཐུན་གྱི་འབྲེལ་ཡོད་ལས་ཁུངས་སུ་ཞུ་གཏུག་བྱས་པས་མ་ཟད། ཁོང་གི་ལས་འགུལ་སྐོར་ཨ་མི་རི་ཀའི་New York Times ཞེས་པའི་གསར་འགྱུར་བརྒྱུད་ལམ་ནང་བི་ཌིའོ་བརྒྱུད་ལམ་ནས་ཕྱིར་བསྒྲགས་བྱས་པའི་དོན་རྐྱེན་འོག་ནས། ཁོང་ཕྱི་ལོ་2016་ལོར་འཛིན་བཟུང་དོ་དམ་བྱས་པའི་མཐར། ལོ་འདིའི་ཕྱི་ཟླ་དང་པོའི་ནང་ཁྲིམས་བཤེར་བྱས་ཡོད་ཀྱང་། ད་བར་དམིགས་བསལ་ཁྲིམས་ཐག་བཅད་མེད་པ་རེད་ཅེས་བཀོད་འདུག། ཡང་གོང་ཞུས་གནས་ཚུལ་ནང་། ཡིན་ནའང་གལ་སྲིད་ནག་ཉེས་ཕོག་པ་ཡིན་ན་ལོ་ངོ་15་ཙམ་གྱི་བཙོན་འཇུག་བྱེད་སྲིད་པ་རེད་ཅེས་བཀོད་དེ། གང་ལྟར་ཁོང་གིས་བོད་པའི་སྐད་དང་ཡི་གེ་སྲུང་སྐྱོབ་བྱེད་སྟངས་ཀྱང་རྒྱ་ནག་གཞུང་གི་ཁྲིམས་ལུགས་གཞིར་བཟུང་འཐབ་རྩོད་བྱས་ཡོད་པའི་བརྒྱུད་རིམ་རྣམས་ལུང་འདྲེན་གནང་སྟེ། རྒྱ་ནག་གཞུང་ནས་བཀྲ་ཤིས་དབང་ཕྱུག་ལ་ཆ་རྐྱེན་གང་ཡང་གནོན་ཤུགས་མེད་པའི་ཐོག་ནས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་བཀོད་འདུག། དེ་དང་ཕྱོགས་མཚུངས་གོང་དུ་ཞུས་པའི་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་སྤྱི་བསྒྲགས་དེའི་ནང་མུ་མཐུད་ནས། རྒྱ་ནག་གཞུང་ནས་བཀྲ་ཤིས་དབང་ཕྱུག་ལགས་བཙོན་འཇུག་བྱས་ཏེ་ཁ་བཀག་ནས་བོད་མི་ཚོས་རང་གི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་བྱེད་རྒྱུའི་འཐབ་རྩོད་རྩ་མེད་བཟོ་ཐུབ་ཀྱི་རེད་བསམ་པ་དེ་ནི་ནོར་འཁྲུལ་རེད། རྒྱ་ནག་གཞུང་ནས་རྒྱལ་ཁབ་དང་མི་རིགས་ཚང་མ་མཐུན་སྒྲིལ་བཟོ་གི་ཡོད་ལུགས་ཁ་གཡོགས་ཏེ། གྲངས་ཉུང་མི་རིགས་ཀྱི་ཕྲུ་གུ་ཚོའི་ཐོག་རྒྱ་སྐད་སྦྱོང་དགོས་པར་གནོན་ཤུགས་སྤྲད་ནས་ཤེས་ཡོན་ལམ་ལུགས་ལ་གུ་དོག་པོ་བཟོ་རྒྱུ་མེད་ལུགས་སོགས་ཀྱང་ཞུས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། གསར་འགྱུར་མུ་མཐུད་དེ་གསན་ཞུ་རོགས་གནང་། ཁེ་ན་ཌའི་གྲོས་ཚོགས་ནང་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པ་ཞིག་ནས་བོད་སྐོར་ལས་དོན་སྙན་སེང་ཞུ་འཆར་ཡོད་པ་དེས་བོད་རྒྱའི་དཀའ་རྙོག་སེལ་ཕྱོགས་ཐད་རྒྱ་ནག་གཞུང་ནས་གྲོས་མོལ་གྱི་འདུན་པ་ཡོད་པའི་བཟང་ཕྱོགས་ཀྱི་བརྡ་ལན་ཞིག་ལ་རེ་སྒུག་གནང་བཞིན་ཡོད་ལུགས་ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པས་གསུངས་གནང་འདུག། དེ་རིང་སྤྱི་ཟླ་5་པའི་ཚེས་8་ཉིན་ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པས་སྤེལ་བའི་གསར་འགོད་གསལ་བསྒྲགས་ནང་གསལ་ལྟར་ན། རྒྱ་ནག་གིས་འབོད་པའི་བོད་རང་སྐྱོང་ལྗོངས་ཀྱི་གཙོ་འཛིན་གཞོན་པ་པདྨ་དབང་འདུས་ཀྱིས་སྣེ་ཁྲིད་བྱས་པའི་གཟིགས་སྐོར་སྐུ་ཚབ་ཚོགས་ཆུང་ནས་རེས་གཟའ་ལྷག་པའི་ཉིན་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་བོད་སྐོར་ངོ་སྤྲོད་གཏམ་བཤད་བྱ་རྒྱུ་ཡིན་འདུག། ཁེ་ན་ཌའི་གྲོས་ཚོགས་ནས་ཨེ་ཤི་ཡའི་ཕྱེད་གླིང་རྒྱལ་ཁབ་ཁག་དང་ཁེ་ན་ཌ་དབར་གྱི་འབྲེལ་ལམ་གནས་བབ་ཐོག་བསྐྱར་ཞིབ་གནང་བཞིན་པའི་ལས་དོན་ཆ་ཤས་སུ། གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནས་ཉན་ཞིབ་སྐོང་ཚོགས་གནང་བཞིན་ཡོད་པ་དང་། བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པའི་ཉན་ཞིབ་དེ་ཡང་བོད་སྐོར་ཕྱོགས་ཡོངས་ནས་གནས་ཚུལ་གཏིང་ཟབ་མཁྱེན་རྟོགས་ཀྱི་ཆ་ཤས་ཤིག་ཡིན་འདུག་ལ། ཟླ་བ་སྔོན་མ་གོང་གསལ་ཁེ་ན་ཌའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནས་ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའི་མགྲིན་ཚབ་མ་ཁེ་རོལ་བསམ་གྲུབ་ལགས་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་གཉིས་ཀྱིས། བོད་དོན་ཆབ་སྲིད་ཀྱི་གནས་བབ་དང་བཙན་བྱོལ་བོད་མིའི་གནས་སྟངས། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བཅས་ཀྱི་སྐོར་སྙན་སེང་གསན་ཞིབ་གནང་ཡོད་པ་རེད། ད་རེས་ཁེ་ན་ཌའི་འབྲེལ་ཡོད་ཚོགས་ཆུང་ནས་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པའི་ཚོགས་མི་ལྷན་དང་བོད་ཀྱི་གནས་སྟངས་གནས་ལུགས་སྐོར་གནས་ཚུལ་དྲི་རྩད་དང་གསན་ཞིབ་གནང་རྒྱུ་དེར། ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཐོག་ནས་དགའ་བསུ་ཞུ་གི་ཡོད་ཅེས། ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ཀྱིས་གསུངས་འདུག་ལ། ཡང་ཆབས་ཅིག་ད་ལྟའི་བོད་ནང་དངོས་ཡོད་ཛ་དྲག་གི་གནས་སྟངས་ལ་གཞིགས་ཏེ། ཁེ་ན་ཌའི་གྲོས་ཚོགས་ནང་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་རྣམས་ནས་གནས་ཚུལ་ཇི་ཙམ་ཁ་གསལ་གསུང་གི་ཡོད་མིན་ཐད་ངང་སྒུག་བྱ་རྒྱུ་ཡིན་པ་ནན་སྐུལ་གནང་བཞག། རྒྱ་ནག་གུང་ཁྲན་ཚོགས་པའི་དཔོན་རིགས་མཐོ་གྲས་ཤིག་ལྐོག་ཟ་རུལ་སུངས་ཀྱི་ནག་ཉེས་ཕོག་སྟེ་ཚེ་བཙོན་གྱི་ཉེས་ཆད་བཀལ་འདུག། དེ་ཡང་རྒྱ་ནག་ལྷོ་ནུབ་ཁུལ་གྲོང་ཁྱེར་ཁྲུང་ཆིང་གི་འགོ་ཁྲིད་ལོ་ན་54་ཡིན་པའི་སུན་ཁྲེང་ཁའེ་གིས་ལས་རྒྱུན་རིང་སྤྱི་སྒེར་ཚོགས་པ་ཁག་ཅིག་ལ་དབང་ཆ་བེད་སྤྱོད་ལོག་པར་བཏང་ནས་ལྐོག་རྔན་ལེན་ཏེ་ལུགས་དང་མ་མཐུན་པའི་ཐོག་ནས་ཚོང་འབྲེལ་གྱི་མཐུན་འགྱུར་སྦྱོར་སྤྲོད་བྱས་པའི་ཉེས་མིང་འོག་ཁྲིམས་བཤེར་བྱས་ཡོད་པ་རེད། དེ་ཡང་ཐེན་ཅིན་མི་དམངས་ཁྲིམས་ཁང་གི་དྲ་རྒྱའི་ནང་གནད་དོན་འདིའི་སྐོར་བཀོད་པའི་ནང་། གོང་དུ་ཞུས་པའི་དཔོན་རིགས་སུན་གྱིས་སྔ་རྗེས་རིམ་པ་བརྒྱུད་ཨ་མི་རི་ཀའི་ཌོ་ལར་ས་ཡ་26ལྷག་ཙམ་གྱི་ལྐོག་ཟ་བྱས་པའི་ནག་ཉེས་ཐོན་ཏེ་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་ལུགས་བཀོད་ཡོད་པ་རེད། ཁོང་གི་ནག་ཉེས་ལ་གཞིགས་པ་ཡིན་ན་ཉེས་ཆད་འདི་ལས་ལྗིད་པ་འགེལ་དགོས་ངེས་ཤིག་ཡིན་ནའང་། ཁོང་རང་ཉིད་ནས་ནག་ཉེས་ཆ་ཚང་ངོས་ལེན་བྱས་པར་བརྟེན་ཚེ་བཙོན་གྱི་ཉེས་ཆད་ལས་འགལ་མེད་ལུགས་བཀོད་འདུག་ད་རེས་ཉེས་ཆད་ཕོག་པའི་རྒྱ་ནག་གི་དཔོན་རིགས་མཐོ་གྲས་སུན་ནི་སྐབས་ཤིག་རིང་རྒྱ་ནག་གི་དཔོན་རིགས་ཁོངས་ནས་ལོ་ན་ཆུང་བའི་གྲས་སུ་མ་འོངས་པར་སྲིད་འཛིན་པར་སླེབས་ཐུབ་པའི་འོས་ཆོས་དང་འཇོན་ཐང་ཅན་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་མ་ཟད། རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱི་མི་སྣ་གལ་ཆེའི་ཁོངས་སུའང་བརྩི་ཡུལ་ཞིག་ཡིན་ལུགས་བཀོད་ཡོད་པ་རེད། ཡིན་ནའང་རིམ་པས་དབང་ཆ་བེད་སྤྱོད་ལོག་པར་བཏང་སྟེ་ནག་ཉེས་ཆེན་པོ་ཕོག་འདུག་ད་རེས་ཁྲིམས་ཁང་ནས་ཁྲིམས་ཐག་བཅད་པའི་སྐབས་ཁོ་པ་རང་ཉིད་ཀྱི་བྱ་སྤྱོད་ལ་བློ་འགྱོད་ཆེན་པོ་ཡོད་ལུགས་བཤད་ཡོད་པ་བཅས། གང་ལྟར་རྒྱ་ནག་ནང་འདས་པའི་ལོ་ཤས་ནས་བཟུང་སྲིད་འཛིན་ཞི་ཅིན་ཕིང་གིས་ལྐོག་ཟ་རུལ་སུངས་བྱེད་མཁན་ཚོའི་ཐོག་དམ་དྲག་ཆེན་པོ་བྱས་པའི་འོག་ད་བར་དཔོན་རིགས་མཐོ་གྲས་དང་དམག་དཔོན་ཁག་ཅིག་ཐོག་ཁྲིམས་ཁང་ནས་ཉེས་ཆད་བཀལ་ཡོད་པ་རེད། རིང་མིན་སྐོང་ཚོགས་གནང་རྒྱུའི་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ནང་ཐེ་ཝན་མགྲོན་འབོད་མ་གནང་བ་དེར། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་རྒྱ་ནག་གི་གནོན་ཤུགས་ལ་མགོ་བོ་སྒུར་བ་ཡིན་ལུགས་ཐེ་ཝན་གཞུང་ནས་སྐྱོན་བརྗོད་དྲག་པོ་བྱས་འདུག་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ལོ་ལྟར་World Health Assemblyའམ་འཛམ་གླིང་འཕྲོད་བསྟེན་འདུ་འཛོམས་ཞེས་རྒྱལ་སྤྱིའི་ཐོག་འཕྲོད་བསྟེན་གྱི་གནས་སྟངས་སྐོར་རྒྱལ་སྤྱིའི་ཚོགས་འདུ་ཆེན་མོ་ཞིག་སྐོང་ཚོགས་གནང་གི་ཡོད་ཅིང་། དེ་སྔོན་ལོ་བརྒྱད་བསྟུད་མར་ཐེ་ཝན་ཡང་ཚོགས་འདུ་འདིའི་ཐོག་མཉམ་ཞུགས་གནང་ཡོད་པ་རེད། ཡིན་ན་ཡང་གནས་ཚུལ་ནང་གསལ་ལྟར་ན། སྔ་ལོ་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱི་ཚོགས་འདུ་འདིའི་ནང་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་ཐེ་ཝན་མཉམ་ཞུགས་ཀྱི་མགྲོན་འབོད་བྱས་མེད་པ་རེད། འདི་ལོའི་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱི་ཚོགས་འདུ་འདི་ཟླ་བ་འདིའི་ཚེས་21ནས་6བར་སུད་སི་གྲོང་ཁྱེར་ཇི་ནི་ཝར་འཚོགས་གཏན་འཁེལ་ཡོད་པ་དང་། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་མགྲོན་འབོད་ལྟར། ཚོགས་བཅར་རྒྱལ་ཁབ་ཁག་ནས་ཁ་ས་ཚེས་7ནང་ཚུད་དྲ་ལམ་བརྒྱུད་དེབ་སྐྱེལ་ཞུ་དགོས་ཀྱི་ཡོད་ཀྱང་། ཚོགས་འདུ་འདིའི་ཐོག་ཐེ་ཝན་གྱི་སྐུ་ཚབ་མཉམ་ཞུགས་ཀྱིས་དེབ་སྐྱེལ་བྱས་པར། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་མགྲོན་བརྡ་མ་འབྱོར་བའི་རྐྱེན། དེབ་སྐྱེལ་བྱ་མ་ཐུབ་པར་སླར་ཡང་ཟུར་ཕུད་བྱས་འདུག་གནས་ཚུལ་འདིའི་སྐོར་ཧྥ་རན་སི་གསར་འགྱུར་ལས་ཁང་གིས་དྲི་རྩད་བྱས་པར། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་ལན་འདེབས་སྤྱི་བསྒྲགས་ཤིག་སྤེལ་བའི་ནང་། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ཚོགས་འདུའི་ནང་ཐེ་ཝན་མགྲོན་འབོད་མ་བྱས་པ་དེ་དངོས་འབྲེལ་ཡིན་པ་ངོས་ལེན་བྱས་འདུག་ལ། དེ་སྔོན་ཚོགས་འདུ་འདིའི་ཐོག་ཐེ་ཝན་ལ་མཉམ་ཞུགས་ཀྱི་གོ་སྐབས་ལན་མང་ཕུལ་བ་དེ་དམིགས་བསལ་གྱི་དགོངས་བཞེས་ཐོག་ནས་ཡིན་ཚུལ་དང་། དེ་ཡང་ཐེ་ཝན་དང་རྒྱ་ནག་སྐམ་ས་གཉིས་དབར་མཚོ་འགག་ཕན་ཚུན་གྱི་འབྲེལ་བའི་གནས་བབ་ལ་བསམ་གཞིག་གི་ཐོག་ནས་ཡིན་ལུགས་འགྲེལ་བརྗོད་བྱས་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ལས་རིམ་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཉེ་ལམ་བོད་མཚོ་སྔོན་ཡུལ་ཤུལ་ཁུལ་འགུལ་ཚད་5ཙམ་བྱས་པའི་ས་འགུལ་བརྒྱབ་ཡུལ་དེ་མི་མེད་ལུང་སྟོང་གི་ས་གནས་ཤིག་ཡིན་པའི་སྐོར། ཀུན་བཟང་བསྟན་འཛིན་ལགས་ནས་བལ་ཡུལ་གྱི་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་གསན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་6གི་ཉིན་མོར་དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་ཁྲི་འདུ་རྫོང་དུ་ཚད་རིམ་5.3ཅན་གྱི་ས་འགུལ་ཞིག་བྱུང་ཡོད་འདུག་པ་དང་། དེ་མ་ཐག་རྒྱ་ནག་གི་ས་འགུལ་བརྟག་དཔྱད་ཁང་གིས་གནས་ཚུལ་བསྒྲགས་པ་ལྟར་ན། སྤྱི་ཟླ་5པའི་ཚེས་6ཉིན་གྱི་ཕྱི་དྲོའི་ཆུ་ཚོད་5དང་སྐར་མ་23ཐོག་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་ཁྲི་འདུ་རྫོང་འཕྲེད་ཐིག་བྱང་དོ་གྲངས་34.56དང་གཞུང་ཐིག་གི་ཤར་དོ་གྲངས་96.53དུ་ས་འགུལ་རིམ་པ་5.3བྱུང་ཡོད་ལ། འགུལ་ཁུངས་ཟབ་ཚད་ལ་སྤྱི་ལེ་9ཡོད་པ་སོགས་འཁོད་ཡོད་པ་དང་། དེ་བཞིན་བོད་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཡང་གནས་ཚུལ་དེ་ཐོན་ཡོད་པ་རེད། འདི་ག་རླུང་འཕྲིན་ཁང་གིས་ཆེད་དུ་ད་ལྟ་ཡུལ་ཤུལ་ཁྲི་འདུ་རྫོང་དུ་ཡོད་པའི་མི་སྣ་ཁག་ཅིག་ལ་ཐེངས་འདིའི་ས་འགུལ་སྐོར་ལ་ཞིབ་ཏུ་བཅར་འདྲི་བྱས་པར་བརྗོད་ན། ཁྲི་འདུ་ཟེར་གི་ཟིག་དེ་ནི་ད་ས་སྟོང་ཟེར་མྱིང་ཟེར་གྱི་ཡོད་རེད་བོ། དེ་ལས་ས་སྟོང་པ་ད་བཙུན་པ་ཆགས་མེད་ས་དེ་འདྲ་ཟེར་གྱི་ཡོད་རེད་བོ། ཡ་ཡི་དེ་ཅན་ཡོད་མ་རེད། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། ཁྲི་འདུ་རྫོང་དུ་ས་འགུལ་བྱུང་བ་དེ་ཧ་ཅང་ཤུགས་ཆེན་པོ་དེ་འདྲ་མ་ཡིན་ཡང་། མི་ཚང་མས་དངངས་སྐྲག་བྱེད་དགོས་པ་ཞིག་བྱུང་འདུག་འོན་ཀྱང་ས་འགུལ་ཤུགས་ཆེ་ཤོས་བྱུང་ས་དེ་ནི་མང་ཚོགས་ཀྱི་སྡོད་ཁང་ཡོད་ས་དེ་འདྲ་ཞིག་མ་ཡིན་པས། ས་སྟོང་ཞིག་ལ་ཁེལ་འདུག་པའི་སྟབས་ཀྱིས་གནོད་པ་ཅི་ཡང་ཐེབས་མི་འདུག་ཅེས་བརྗོད་སོང་། གཞན་ཡང་ཐེངས་འདིའི་ས་འགུལ་བྱུང་བ་ང་ཚོས་འདིར་གོ་མ་ཐག་བོད་ནང་གི་ས་གནས་དེ་གའི་གི་འབྲེལ་ཡོད་མི་སྣ་ཞིག་ལ་འབྲེལ་བ་བྱས་ཏེ། མང་ཚོགས་ལ་དཀའ་ངལ་གང་འདྲ་འཕྲད་ཡོད་མེད་ཐད་རྟོག་ཞིབ་བྱེད་རོགས་ཅེས་འབོད་སྐུལ་བྱས་ཏེ། ད་ལྟ་འབྲེལ་ཡོད་མི་སྣ་ཁོང་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ན། ད་ལ་ནང་འདྲ་དེ་འདྲའི་གོ་བོ་ནས་འདྲ་དང་དེ་འདྲའི་ རྩ་ཆེན་པོ་འདྲ་དེ་འདྲ་རེད་ཡོད་ས་མ་རེད། ད་ཤེས་རེད། ང་ཚོ་ཏོག་ཙམ་འདྲ་རྒྱག་དང་སེང་གེ་ཡོད་ཁེ་སང་འདྲ་དེ་འདྲའི་རྣམ་པ་བྱུང་ས་རེད་མ་གཏོགས་ཤེས་རེད། དེ་འདྲའི་ད་གོད་ཆག་ཡོང་ནི་འདྲ་དེ་འདྲའི་ཕལ་ཆེར་ད་འདི་རྒྱ་ཆེན་པོ་རེད་ཡོད་ས་མ་རེད། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། ཁྲིན་ཏུའུ་རྫོང་དུ་ས་འགུལ་གྱིས་རྐྱེན་པས་མང་ཚོགས་རྣམས་ཀྱི་རྒྱུ་དངོས་ལ་གྱོང་གུད་དང་ཡང་ན་མང་ཚོགས་རྣམས་རང་ཁྱིམ་དུ་འདུག་མ་ཐུབ་པར་ཕྱི་ལོགས་ལ་བུད་ནས་རྡོ་གུར་བརྒྱབ་ནས་བསྡད་ཡོད་མེད་ཐད་ས་གནས་ཀྱི་ངོ་ཤེས་གྲོགས་པོ་སོགས་བརྒྱུད་ནས་བརྟག་དཔྱད་གང་ཐུབ་བྱས་ཡོད་པ་དང་། དེ་འདྲའི་གནད་དོན་ཅི་ཡང་བྱུང་མི་འདུག་འོན་ཀྱང་ཐེངས་འདིར་ས་འགུལ་རྒྱུག་ཐེངས་གཅིག་མ་ཡིན་པའི་སྟབས་ཀྱིས་མང་ཚོགས་རྣམས་ཀྱིས་གཟབ་གཟབ་བྱེད་བཞིན་ཡོད་པ་མ་ཟད། མ་འོངས་པར་ཡང་བསྐྱར་ས་འགུལ་འདྲ་བྱུང་ཨེ་ཡོང་སྙམ་ནས་སེམས་ཁྲལ་བྱེད་བཞིན་པ་མང་ཚོགས་ཀྱི་ཁྲོད་དུ་གླེང་སློང་བྱེད་མཁན་ཡོད་པ་དང་། ས་འགུལ་བྱུང་ཡུལ་དང་ཐག་ཉེར་ཆགས་པའི་མང་ཚོགས་ཀྱི་སྡོད་ཁང་སོགས་ལ་གཏོར་བཤིག་ཅི་ཡང་ཐེབས་མེད་ཀི་མོད། སྡོད་ཁང་རེ་ཟུང་ལ་གས་སྲུབས་ཅུང་ཙམ་ཤོར་འདུག་དེར་བརྟེན་ཐེངས་འདིའི་ས་འགུལ་ལ་གནད་དོན་ཆེན་པོ་བྱུང་མི་འདུག་ཅེས་བརྗོད་སོང་། དེ་ལྟར་ན་བོད་ནང་གི་ཡུལ་ཤུལ་ཕྱོགས་སུ་སྔ་ཕྱིར་ས་འགུལ་གྱི་གོད་ཆག་བྱུང་བ་ཆེ་ཤོས་དེ་ནི་དེ་སྔ་ཕྱི་ལོ་2010་ཐམ་པ་ལོའི་ཟླ་4་པའི་ཚེས་14་ཉིན་སྐྱེ་རྒུ་མདོར་ས་ཡོམ་ཚད་རིམ་6.9་ཅན་ཞིག་བརྒྱབ་སྟེ། མི་གྲངས་2000་ལྷག་འདས་གྲོངས་སུ་ཕྱིན་ཡོད་པའི་ཡིད་སྐྱོའི་གནས་ཚུལ་བྱུང་མྱོང་ཡོད་པ་དང་། དེའི་རྗེས་སུ་ཡང་2016་ལོར་ཡུལ་ཤུལ་རྫ་སྟོད་རྫོང་དང་ནང་ཆེན་རྫོང་བཅས་སུ་ཡང་ས་འགུལ་ཐེངས་ཁ་ཤས་ལ་བྱུང་མྱོང་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། RSS་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་འགོ་ཁྲིད་ཨིན་དྲེཤ་ཀུ་མར་ལགས་ཀྱིས་བོད་དོན་བདེན་མཐའ་གསལ་ཐབས་ཆེད་རྒྱུད་སྟོད་གྲྭ་ཚང་གདན་འདྲེན་ཞུས་ཏེ་སྦྱིན་སྲེག་གནང་ཡོད་པའི་སྐོར། ང་ཚོའི་བཞུགས་སྒར་གསར་འགོད་པ་བློ་བྷེ་སོག་ཚང་ལགས་ཀྱིས་བཏང་པའི་གནས་ཚུལ་གསན་རོགས་གནང་། རྒྱ་གར་གྱི་སྤྱི་ཚོགས་ཞབས་ཞུ་ཚོགས་པ་གྲགས་ཅན་RSS་ལ་རྒྱུན་ལས་མི་སྣ་10་ཡོད་པ་གི་ནང་ཚུད། གནད་ཡོད་མི་སྣ་ཨིན་དི་རེ་ཤི་ཀུ་མར་མཆོག་ལ། བར་སྐབས་རྒྱ་གར་ཧིན་རྡུའི་ཆོས་ལུགས་ཀྱི་ཆོ་ག་གཞིར་བཟུང་སྦྱིན་སྲེག་ཟིག་གནང་སྐབས། སྦྱིན་སྲེག་གི་དུ་བ་ལས་འཆར་སྣང་མི་འདྲ་བ་གི་རིགས་བྱུང་སྟེ། ཕྱིས་སུ་གནས་ཆུང་སྐུ་རྟེན་ལའང་བཀའ་ལུང་ཞུས་པ་དང་འབྲེལ། ཧི་མ་ལ་ཡ་སྲུང་སྐྱོབ་དང་རྒྱ་ནག་གི་སྲིད་ཁ་གནོན་པ། བོད་དོན་བདེན་མཐའ་སེལ་ཐབས་བཅས་ཀྱི་ཆེད། ཁོང་གིས་ཧིན་རྡུའི་ཆོས་ལུགས་ཀྱི་ཆོ་ག་གི་སྒོ་ནས་སྦྱིན་སྲེག་108་གནང་གི་ཡོད་པ་ལས། ཉེ་ལམ་སྤྱི་ཟླ་5་པའི་ཚེས་པ་7་ཉི་མ་སྦྱིན་སྲེག་ཐེངས་མ་36་པ་གསང་ཆེན་རྒྱུད་སྟོད་གྲྭ་ཚང་གདན་ཞུས་ཀྱིས། རྒྱ་གར་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁོངས་སུ་ནང་ཆོས་ཀྱི་ཆོ་ག་ལྟར་གནང་ཡོད་ཅིང་། དེའི་སྐོར་ཡང་འབྲེལ་ཡོད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ནས་ངོ་སྤྲོད་གནང་རྒྱུར། གཅིག་ད་གཙོ་བོ་ཧི་མ་ལ་ཡའི་སྲུང་སྐྱོབ་བྱས། ཨ་ནི་རྒྱ་ནག་ལ་ཁ་སང་སྲིད་གནོན་བྱས། ཨ་ནི་དེ་ནས་བོད་དོན་བདེན་མཐའ་སྒྲུབ་ཡ་བྱས་བྱས་དེ་འདྲས་ཅིག་ད་སྔོན་མ་ནས་ཁོ་རང་ལ་ཡ་ཧིན་རྡུའི་ཆོས་ལུགས་ཀྱི་བླ་ཆེན་གཅིག་གིས་དེ་ནས་ག་ཚོད་རེད། སྦྱིན་སྲེག་སྐབས་སུ་ལ་ཡ་དུ་བ་ལ་ཡ་དེ་འདྲས་ནས་ཅིག་ད་ཅིག་འཆར་སྣང་འདྲ་བོ་དེ་འདྲས་བྱུང་འདུག་ཨ་ནི་དེ་ནས་གནས་ཆུང་སྐུ་རྟེན་ནས་བཀའ་ལུང་ཞུས་བྱས་བྱས་ད་ད་ལྟ། དེ་འདྲས་ཀྱི་བརྒྱུད་རིམ་གཅིག་ནས་ད་ད་ལྟ་ཁོ་རང་གི་སྦྱིན་སྲེག་108་ནས་36་དེ་ཁ་སང་གནང་བ་རེད། ཨ་ནི་36་ཁ་སང་གནང་ཡ་དེའི་མཉམ་དུ་ཨ་ནི་ཁོ་རང་གི་འབོད་སྐུལ་ཞུ་བའི་ཆེད་དུ་ཡ་བོད་ལུགས་ནང་བསྟན་གྱི་ཡང་ང་ཚོས་ཅིག་སྦྱིན་སྲེག་གནང་སྟངས་ཤིག་གནང་ན་བྱས་བྱས། ཨ་ནི་རྒྱུད་སྟོད་གྲྭ་ཚང་ལ་ཡ་འབོད་སྐུལ་ཞུས་བྱས། ཨ་ནི་ཁ་སང་རྒྱུད་སྟོད་ཀྱི་ཨ་ནི་དགེ་འདུན་པ་རྣམ་པ་ཚོས་མར་ཕེབས་བྱས་ང་རང་ཚོའི་གི་ལམ་ལུགས་ཀྱི་ཐོག་ནས་ཨ་ནི་སྦྱིན་སྲེག་ཅིག་གནང་བ་རེད། ཨ་ནི་དེ་ནས་ཁོ་རང་ཚོ་ད་ལྟ་ཧིན་རྡུ་ཆོས་ལུགས་གཞི་བཟུང་གི་ད་108་ཀྱི་ནང་ནས་ཁ་སང་36་པ་དེ་རེད། ད་ལྟའི་བར་ང་ཚོ་མཉམ་ཞུགས་གནང་གི་ཡོད་པ་མ་གཏོགས་ཟུར་དུ་ང་ཚོ་རང་གི་སྦྱིན་སྲེག་དེ་ཁ་རྩང་ཐེངས་མ་དང་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཡང་ཁོང་གིས་རྩ་དོན་གྱི་ཐོག་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་གལ་ཆེན་ཡིན་པ་གི་སྐོར་འགྲེལ་བརྗོད་གནང་རྒྱུར། ད་ལྟའི་ང་ཚོའི་མིའི་འཐབ་རྩོད་ཀྱི་ནུས་པ་གི་རྒྱབ་སྐྱོར་དེ་ཆོས་ཕྱོགས་ཀྱི་བྱ་བ་དེ་ཡོད་ན་མེད་ན་རེད་པ། ད་ལྟ་ང་རང་ཚོ་སྤྱི་ཚོགས་འཚོ་ཐུབ་ཡས་དང་ཨ་ནི་ལས་དོན་འདི་གི་ཚགས་ཚུད་པོ་ཡོང་ཡས་དང་ཆབ་སྲིད་ཀྱི་ལས་ཀ་ག་རེ་ཡོང་གི་ཡོད་ནའི་འདི་ཚགས་ཚུད་པོ་དང་སྤུས་དག་པོ་དང་ལམ་ལྷོང་དང་ལམ་འགྲོ་དང་དེ་གས་ད་མི་དཀོན་མཆོག་གི་ཐུགས་རྗེ་དང་བྱིན་རླབས་དང་འདི་འདྲས་རེད་མ་གཏོགས་ང་ཚོ་སོ་སོ་སྒེར་གྱི་མི་ཚེ་ནང་ལ་ལས་ཀ་བྱས་པ་ཡིན་ནའི་ད་ལྟ་བར་དུ་དངོས་གནས་ཅིག་ནད་ན་ཚ་མེད་པ་བར་ཆད་མེད་པ་ལམ་ལྷོང་ཡོད་པ། དེ་གས་དེ་མི་ཆབ་སྲིད་རྐྱང་རྐྱང་གིས་ཆབ་སྲིད་ཀྱིས་མི་སྐྱོབ་བྱ་ཡ་ཁྱེད་ཡོད་མ་རེད་པ། མི་ཆབ་སྲིད་ཀྱི་ཐོག་ལ་ལས་དོན་བྱེད་ཡ་ཅིག་རེད། དེ་ལ་ཡ་བར་ཆད་མ་ཡོང་བ་དང་ལམ་ལྷོང་ཡོང་ཡ་དང་དེ་ཚོ་མི་ད་བོད་བསྟན་སྲིད་གཅིག་པོ་སྐད་ཆ་མ་རེད། འཛམ་བུ་གླིང་ཁོ་རང་ནང་ལ་ཡ་ཆོས་ཁས་ལེན་མཁན་གྱི་མི་ད་ག་རང་རེད་པ། ད་ཆོས་ཁས་མ་ལེན་མཁན་ཅིག་ན་ནི་ཨ་ནི་དེ་མི་འབྲེལ་བ་ཡོད་མེད་སྐད་ཆ་རེད་མ་གཏོགས་མི་གཅིག་གི་མི་ཚེ་སྒེར་གྱི་ནང་ལ་ཡིན་ནའི་ལས་ཀ་ག་རེ་བྱེད་ཀྱི་ཡོད་པ་དེ་ཚང་མ་ལོ་ཆོས་ཕྱོགས་ཡིན་པ་ཁྱབ་པ་གང་ཡོད་མ་རེད། ཡིན་ནའི་འདི་འཚོ་བ་ཅིག་འབུལ་གྱི་ཡོད་ནའི་ལས་དང་ལམ་འགྲོ་ཡག་པོ་ཡོང་ཡ་འདི། ཨ་ནི་ཆོས་ཕྱོགས་ཀྱི་བྱ་བ་རྒྱབ་རྟེན་དེ་ཡོད་པ་རེད་པ། མི་བསམ་བློ་བེད་སྤྱོད་བྱེད་སྟངས་ཡིན་ནའི་རེད། བསམ་བློ་ཅིག་བཏང་སྟངས་ཡིན་ནའི་རེད། ལས་དོན་ཅིག་བང་སྒྲིག་སྟངས་ཡིན་པ་ཡིན་ནའི་རེད། ཆོས་དང་རིག་གཞུང་གི་རྒྱབ་རྟེན་ཡོད་མཁན་འདི་ཨ་ནི་མི་དེ་ཚགས་ཚུད་པ། མི་དེ་སྤུས་དག་པ། མི་དེ་ལམ་ལྷོང་ཡག་ག་ཡང་ཚོགས་གཞོན་མཆོག་གིས་ངོ་སྤྲོད་ལྟར་ན། སྐུ་ཞབས་ཨིན་དི་རེ་ཤི་ཀུ་མར་མཆོག་ནི་སྤྱི་ཚོགས་ཞབས་ཕྱི་གི་ཆེད་དུ་བློས་གཏོང་ཆེན་པོ་གནང་སྟེ། ཐ་ན་འཁྲུངས་ས་ཚུན་ཆད་སྐྱོན་མེད་པའི་གནད་ཡོད་ཀྱི་མི་སྣ་གལ་ཆེན་ཟིག་ཡིན་པས། མངའ་སྡེ་གི་བློན་ཆེན་ཀྱང་བྱེད་སྒོ་དེ་ཚོ་ལ་ཕེབས་ཡོད་པ་གི་སྐོར་ངོ་སྤྲོད་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། གནད་དོན་གླེང་མོལ་གྱི་ལས་རིམ་ནང་ཉེ་ཆར་ཁེ་ན་ཌའི་ཨལ་བར་ཊ་མངའ་ཁུལ་གྱི་ནང་བཟོ་རིག་འཛུགས་སྐྲུན་འཆར་འགོད་དང་ས་ཁམས་ཚན་རིག་པའི་མཐུན་ཚོགས་ཀྱི་ཚོགས་གཙོ་ཐེངས་99པར་འདེམས་ཐོན་བྱུང་བའི་བོད་མི་ཉི་མ་རྡོ་རྗེ་ལགས་དང་ལྷན་དུ་ནུབ་ཕྱོགས་ཡུལ་གྲུར་སྤོ་བཞུགས་ཀྱི་མྱོང་བ་དང་དེའི་བརྒྱུད་རིམ་ཁྲོད་ནས་གོ་སྐབས་དམ་འཛིན་ཇི་ལྟར་དགོས་མིན་སོགས་ཀྱི་གནད་དོན་ཁག་ཅིག་གི་ཐོག་བཀྲ་ཤིས་དབང་ཕྱུག་ལགས་དང་གླེང་མོལ་ཞུས་པ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ད་རེས་ཀྱི་གནད་དོན་གླེང་མོལ་གྱི་ལས་རིམ་འདིའི་ནང་ལོགས་ལ་ཡ་ཁེ་ན་ཌ་ནང་ལོགས་ནས་ཨ་ནི་ད་སྤྱིར་བཏང་ནས་ཕ་གིར་ལ་ཡ་སྔ་མོ་ནས་ཕེབས་གྲུབ་པ་ཡིན་ནའི་ཕྱིས་སུ་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ཕྱག་ལས་རེད། ལྷག་པར་དུ་ཨ་ནི་ཁོ་རང་གི་སོ་སོའི་མི་ཚེའི་མྱོང་བའི་ཐོག་ནས་ཆ་བཞག་པ་ཡིན་ན་ཡང་ད་ཅིག་བཙན་བྱོལ་ནང་ལོགས་ལ་ཡ་འཚར་ལོངས་བྱུང་། རྒྱ་གར་ནང་ནས་ཚུར་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནུབ་ཕྱོགས་ཁེ་ན་ཌ་ལ་ཕེབས་བྱས་ཕ་གིར་ལ་ཆ་བཞག་པ་ཡིན་ན་ད་ལྟ་ཅིག་འཕྲུལ་འཁོར་ལག་རྩལ་གྱི་བསྟི་གནས་ཆེན་པོ་གཅིག་གི་ནང་ལོགས་ལ་ཡ་ད་ལྟ་གཙོ་འཛིན་གྱི་ཕྱག་ལས་འདུག་སེ་བྱས་གནང་གི་ཡོད་རེད། ད་ལྟ་ཉི་མ་རྡོ་རྗེ་ལགས་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པ་ལ་ཡ་དང་པོ་ཐོག་མར་དེ་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་བཀྲ་ཤིས་དབང་ཕྱུག་ལགས། ཨ་ནི་དེ་ནས་ད་ལྟ་ང་ཉི་མ་ལགས་དང་པོ་དེ་འདི་ཅིག་ཞུ་ཡ་ཡིན། དེ་རིང་ང་ཚོ་གནད་དོན་གླེང་མོལ་གྱི་ལས་རིམ་འདིའི་ནང་ལོགས་ལ་ཡ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཡ་མི་མང་པོ་ཞེ་པོ་ཅིག་དེང་སྐབས་བསྐྱོད་དང་སྐྱོད་བཞིན་པ་རེད། ཨ་ནི་རྒྱ་གར་ནང་ལོགས་ནས་ཚུར་ཕེབས་པའི་ཕྱི་རྒྱལ་ནང་ལོགས་ལ་ད་གཞོན་སྐྱེས་རེད། སློབ་སྦྱོང་ད་ག་ལ་གང་འཚམ་ཐོན་པ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ཀ་དེ་གས་དེ་ལ་ཡ་དང་པོ་ཐོག་མ་དེ་ཅིག་ཁོ་རང་ཚོའི་གི་སོ་སོ་སོའི་ལུང་པ་འདྲ་མ་འདྲ་ལ་སླེབས་པའི་སྐབས་ལ་ཡ་དུས་ཚོད་ལོ་གཅིག་གཉིས་དེ་འདྲ་འཕྲོ་བརླག་མ་འགྲོ་བའི་ཐོག་ནས་ལས་ཀ་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ད་དཔེར་ན་ཉི་མ་ལགས་ཆ་བཞག་པ་ཡིན་ན་སྔོན་མ་ཨ་ནི་ཆུང་ཆུང་སྐབས་ནས་ཨ་ནི་ཁེ་ན་ཌ་ལ་ཕར་སྤོས་གནང་བ་དེ་འདྲ་བྱུང་ཤག་ད་ཡིན་པས་ན་དང་པོ་ཐོག་མར་ང་འདི་གའི་བཀའ་བསྡུར་མ་ཞུས་གོང་དེ་ང་རང་ཚོའི་ལོ་རྒྱུས་མདོར་བསྡུས་ཅིག་ང་ཚོ་རླུང་འཕྲིན་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ད་དེ་རེད། ང་ད་ལྟ་བཙན་བྱོལ་ནང་ད་དང་པོ་སྐྱེས་རྒྱུ་དང་གྲངས་ཚིག་ལོ་60་གྲངས་ནང་སྐྱེས་པ་དེ་འདྲ་ཞིག་ཡིན། ངའི་པཱ་ལགས་དམ་པ་དེ་ད་ཁམས་ནས་རེད། ནི་ཉི་མ་ཚོང་པ་ཞིག་རེད། ད་ལྟ་ཀ་ལོན་སྦུག་དང་རྒྱ་ནག་དང་ཡར་མར་དུ་སེ་ཚོང་རྒྱག་ཅིག་ཞུས་དེ་ནས་ཅིག་བྱས། ཨ་ནི་ཕྱིས་སུ་བོད་ནང་ལོགས་ལ་ད་ཟིང་འཁྲུག་ལངས་དཀའ་ངལ་བྱུང་བའི་སྐབས་དེ་ལ་ད་ལྟ་པ་ཕ་རྒན་ཡེ་ཤེས་ཁོང་ཚོ་མཉམ་དུ་བྱས་ནས་འབའ་སྡེ་བ་ནས་རེད། ངའི་པཱ་ལགས་ད་འབུམ་པ་ཟེར། དེ་ནས་ཡིན་དུས་ཙམ་པ་ཁོ་རང་ཆུ་བཞི་སྒང་དྲུག་ནང་ལ་དེ་ག་འཛུལ་བྱས། གང་ལྟར་ཆུ་བཞི་སྒང་དྲུག་མར་འདུག་ཐལ་ཐལ་བྱས་རྒྱ་གར་ནས་ཕར་ཚུར་ཕེབས་བྱས། དེ་ནས་ཁོ་རང་ད་ལོ་ཆུང་བ་ཚོ་ཡིན་པའི་ཡིད་དྲ་དེ་ག་དེ་དེ་འདྲ་བྱས་ནས་མ་སུ་རི་གི་ད་ལྟ་བོད་གཞུང་སློབ་གྲྭ་ཐེངས་དང་པོ་དེ་འགོ་བཙུགས་དུས་སློབ་ཕྲུག་50་དེ་ནང་དེ་འདྲ་བྱས་ནས་ཡར་འཛུལ་བྱས་པ་ཅིག་ཡིན་འདྲ་རེད་འདུག་ཟེར་ནས། ངའི་ཨ་མ་ལགས་ད་ལྟ་ལྷོ་གདོང་དཀར་ངོས་ནས་མར་འདུག་བྱས་སྐྱིད་གྲོང་མར་ཕེབས་བྱས། འབྲུག་ངོས་ནས་བྱས། དེ་ནས་སྦོམ་ཏི་ལ་དེ་གའི་ལམ་བཟོ་གི་དེའི་གཡས་གཡོན་དེ་ནས་དགའ་རོགས་བཞུགས་ཤག་དེ་ནས་མར་བྱས་ནས་ཕྱིས་སུ་ད་ལྟ་ཨུ་ཏར་པྲ་དེཤ་ནང་སླེབས་ཡོད་ཟེར། ཨལ་མོ་ར་ཟེར་ས་དེ་བ་ད་ལྟ་སློབ་སྦྱོང་བྱེད་སྟངས་སྨན་པའི་ད་དེར་བ་ནར་སིང་ཟེར་ཧོམ་ད་ལྟ་མིཌ་ཝའིཕ་ཟེར་འགྲོ་དེ་འདྲའི་ཊེ་ནིང་ཟེར་བྱས་སློབ་སྦྱོང་བྱེད་སྟངས། དེ་ནས་ད་དང་པོ་ད་ལྟ་མ་སུ་རི་བོད་ཁྱིམ་འགོ་བཙུགས་པའི་སྐབས་དེ་ལ་དེ་གའི་སྨན་ཁང་ནང་ལ་ད་ལྟ་ལས་ཀ་བཙུགས་ཟེར་ནས་འགོ་བཙུགས་རེད། དེ་ནས་ད་ཁྱིམ་ཚང་ཚོ་ད་ལྟ་མ་སུ་རི་བོད་ཁྱིམ་ཚོ་འགོ་བཙུགས་པའི་སྐབས་དེ་ལ་ངའི་པཱ་ལགས་རྨོ་ལགས་གཉིས་ཁོ་ཡིན་འདུག་ཟེར་ད་ད་འགྲིག་ཤག་བྱས་རེད་བ། ད་ལྟ་ཐོན་ལམ་ལ་རེད། འགྲིག་བྱས་ཁྱིམ་ཚང་13་གྱི་ཕ་མ་བྱེད་འདུག་བཞག་པ་རེད། འདུག་ཟེར་ནས། དེ་ནས་ང་དང་ངའི་སྤུན་ཀྱག་ཆུང་བ་གཉིས་ཕ་གིར་སྐྱེས། ཨ་ནི་ང་ལོ་ཆུང་དུས་ཕལ་ཆེར་ད་ལོ་3-4་མེད་འགྲོ། དེའི་སྐབས་དེ་བ་ཅིག་གི་པཱ་ལགས་གཤེགས་རེད། ཨ་ནི་ད་འདུག་ཟེར་ནས་ག་ད་མ་སུ་རི་ལ་ཡར་འཚར་ལོངས་བྱས་ཏེ་ལོ་15་འདས་པའི་སྐབས་དེ་ཨ་ནི་ཁེ་ན་ཌ་ཡོང་བའི་གོ་སྐབས་བྱུང་། ཨ་ནི་ཁེ་ན་ཌ་སླེབས་རེད། ལོ་15་16་ད་16་མ་ཟིན་ཟེར་བ་ཅིག་ནས། དེ་ནས་ཕྱིན་ནས་ནི་ཀལ་གྷ་རི་ལ་ཤར་རྒྱག་ཡོང་བ་ཡིན། དེ་འདྲ་བྱས་ད་ཁེ་ན་ཌ་ཡོང་སྟངས་འདུག་ཟེར་ཡོང་བ་རེད། ལགས་ལགས་སེ། ཨ་ནི་ད་ད་ལྟ་ཉི་མ་ལགས་བཀའ་གནང་དུས་ལོ་15་ལ་ཡ་ཕ་གིར་འབྱོར་གནང་བ་རེད་གསུང་གི་འདུག་ད་སློབ་གྲྭའི་གི་ཚད་གཞི་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ད་འཛིན་གྲྭ་11་12་ཀྱི་ཚད་གཞི་འདྲ་པོ་ཅིག་གི་ལོ་ཚད་འདི་འདྲ་ཅིག་སྐབས་ལ་ཡ་ཕ་གིར་འབྱོར་གནང་ཡིན་པ་འདྲ། ཨ་ནི་ད་ག་ལ་གང་འཚམ་ཅིག་ད་རྒྱབ་ལྗོངས་དེ་གས་དེ་མང་ཆེ་ཅིག་རྒྱ་གར་ནང་དུ་བ་ལ་ཡ་ད་ཅིག་གི་ཤེས་ཡོན་གྱི་གོ་སྐབས་འདྲ་པོ་ཕྲན་བུ་ཕ་གིར་ལ་ཡ་ཤུགས་ཆེ་ཡ་ད་ཅིག་ཕ་ནས་རག་གནང་ཡོད་རེད། ཡིན་པ་ཡིན་ནའི་ཨ་ནི་ ལུང་པ་གསར་པ་ཞིག་ནང་ལོགས་ལ་ཡང་གློ་བུར་ཐོལ་རྒྱག་ལ་ཡང་ད་ཅིག་ད་ལོ་ན་ད་ཨིན་ཇི་ནང་ཊི་ནེ་ཇར་ཞུ་གི་འདུག་ག་ལོ་15 16་དེ་འདྲས་ཀྱི་ནང་ལོགས་ལ་ཡང་སླེབས་པའི་གི་ཕྲུ་གུ་དེ་གས་དེ་ལ་སེམས་ཁམས་ཀྱི་ཐོག་ནས་ཡང་ཅིག་གི་སྔོན་རང་ནས་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ལྷག་པར་དུ་ལུང་པ་ཅིག་བརྗེ་བསྒྱུར་བྱེད་པའི་སྐབས་ལ་ཡང་དཀའ་ངལ་འདྲ་པོ་དེ་འདྲ་ག་རེ་འཕྲད་ཡོད་ན། སྐབས་དེ་དུས་ཅིག་གི་ང་རང་ཚོ་མྱོང་བ་འདྲ་པོ་ག་རེ་ག་རེ་བྱུང་ཡོད་ན། དཔེར་ན་རྒྱ་གར་ནས་ཡིན་དུས་དེ་ཡིན། འཛིན་གྲྭ་ཕལ་ཆེར་བཞི་པ་ལྔ་པ་བར་དུ་ང་ད་ལྟ་བོད་གཞུང་སློབ་གྲྭ་མ་སུ་རི་བོད་གཞུང་སློབ་གྲྭ་ཁྱིམ་ཚང་དེ་ནང་ཕྱིན་པ་ཡིན། དེ་ནས་ང་རྒྱ་གར་སློབ་གྲྭ་ཕྱིན་པ་རེད། འཛིན་གྲྭ་དགུ་པ་བར་དུ། དེ་ནས་འཛིན་གྲྭ་དགུ་པ་ཐོན་བྱས་ཨ་ནི་ཁེ་ན་ཌ་སླེབས་དུས་འཛིན་གྲྭ་10་པ་ཡར་འགོ་བཙུགས་ཡས་བྱུང་སོང་། 10་པ་འདུག་བྱས། ད་གཞན་མ་ད་འདི་རེད་བ། དེའི་སྐབས་དེ་པོ་ཕྱི་ནང་ཕན་པ་རྒྱ་གར་ལ་ཡིན་དུས་ཙམ་པ་སློབ་སྦྱོང་ལ་ཡི་དོ་སྣང་ཞེ་དྲག་མ་བྱས། ཕར་ཚུར་འཁྱམ་ར་ཅིག་བསྡད་བསྡད་བྱས། སོ་སོའི་སྣང་བ་ལ་དེ་ལ་ད་ཕ་གིར་སླེབས་ཚར་དུས་ཙམ་པ་ཁྱེད་ལས་ཀ་སློབ་གྲྭར་འགྲོ་དགོས་མེད་ཟེར་དེ་འདྲའི་སྣང་བ་ཅིག་སླེབས་བསྡད་འདུག་ཨ། དེ་འདྲ་བྱས་ནས་གང་ལྟར་དེ་ཡོང་འཛིན་གྲྭ་10་པ་ནས་འགོ་བཙུགས། ཡང་དེ་བ་སློབ་སྦྱོང་བྱེད་སྟངས་དང་བསླབ་སྟངས་དེ་ཏོག་ཙམ་མི་འདྲ་རེ་ཞིག་འདུག་རེད་བ། དེ་བྱས་ཏེ་སོ་སོ་ང་རང་ཆེད་དུ་ཡང་འཕྲོད་པོ་རེ་བྱུང་སོང་། དེ་འདྲ་བྱས་ནས་སློབ་སྦྱོང་གང་ལྟར་ཨང་རྩིས་དང་ཚན་རིག་གི་ཐོག་ལ་ཡང་ཅིག་དབྱིངས་མང་ང་དང་ཡག་ག་རེ་བྱུང་བའི་བྱས། དེ་འདྲ་བྱས་ནས་ཚུར་སླེབས། ད་ཡིན་ནའི་འདི་ཞིག་འདུག་ང་ཚོ་སྤེན་པ་རྒྱ་གར་ལ་ཡིན་པའི་སྐབས་དེར་ཚང་མ་ཆོག་རྒྱ་གར་སློབ་གྲྭ་ནང་ཡོད་དུས་ཙམ་པ་ཡང་ཅིག་བོད་ཀྱི་དང་བོད་དོན་སྐོར་ལ་སེམས་ཤུགས་ཟེར་བ་རེད། དོ་སྣང་དེ་ཏོག་ཙམ་མང་ང་ཅིག་སླེབས་ཡོང་གི་འདུག་ད་ང་རང་ཡང་དེ་དང་འཚོ་བ་ཕན་པ་དེ་གཞན་དག་ལྟ་དུས་ཙམ་པ། དེ་འདྲའི་བྱས་ནས་སྔོན་མ་སློབ་གྲྭར་འགྲོ་རོགས་དེ་ཚོ་ཡང་མང་པོ་ཅིག་ཡང་ཅིག་བོད་དོན་སྐོར་ང་ཚོ་བོད་ག་དུས་ཡིན་ནའི་རྒྱ་གར་སློབ་གྲྭ་དེ་ནང་ཡིན་ནའི་དབྱིངས་དང་ཅིག་དོ་སྣང་བྱེད་བསྡད་མཁན་ཆེ་ཅིག་ཅིག་ཡོད་རེད། དེ་འདྲ་ཅིག་ཡོད་རེད་བ། དེ་བ་སླེབས་དུས་ཙམ་པ་ཡང་ད་ག་རེད། དང་པོ་ཅིག་དེ་བ་བོད་པ་ཞེ་དྲག་ཡོད་མ་རེད། ང་ཚོ་ཡོད་ས་དེ་བ་ཕལ་ཆེར་88་གྲངས་ཅིག་ཡོད་དུས་དུས། སོ་སོའི་གི་སློབ་གྲྭའི་ནང་ལ་ཡིན་དུས་ཙམ་པ་བོད་པའི་ཕྲུ་གུ་གཞན་དག་ཞེ་དྲག་མེད་པ་བྱས། ད་ལྟར་བོད་དོན་སྐོར་དང་བོད་དོན་སྐོར་ལ་བཤད་ཡ་དང་དབྱིངས་དང་ཅིག་དོ་སྣང་བྱེད་དེ་ཅིག་ཡང་སོ་སོའི་འཚོ་བ་ཞིག་སླེབས་བསྡད་ཀྱི་ཡོད། ལགས་ལགས་སེ། ད་ད་ལྟ་ང་ཚོའི་གི་འདུག་ཤེས་རྟོགས་བྱུང་བ་གཞིར་བཟུང་བྱས་པ་ཡིན་ན་ད་ལྟ་ཁེ་ན་ཌ་བོད་དོན་ཚོགས་པ་ཟེར་ཡ་ཅིག་བཙུགས་གནང་ཡོད་ས་རེད། སྐབས་དེ་དུས་ཙམ་པ་ལ་ཡ་ད་ལྟ་ད་དེ་གས་དེ་སྔ་མོ་སྔ་མོ་རྒྱ་གར་ད་ལྟ་རྡ་རམ་ས་ལ་གཡས་གཡོན་དུ་བ་ལ་ཆ་བཞག་པ་ཡིན་ན་ད་ཅིག་གི་གློག་འཕྲིན་དྲ་བ་དང་དེ་གས་དེ་ད་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་ངོ་སྤྲོད་བྱུང་བའི་དུས་ཚོད་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། ཁེ་ན་ཌ་དུ་བ་ཡིན་ན་ད་དུས་ཙམ་པ་ག་ལ་གང་འཚམ་ཅིག་གྲ་སྒྲིག་ད་ཅིག་གི་འཕྲུལ་ཆས་ཀྱི་ཐོག་ནས་ཡར་རྒྱས་འགྲོ་བྱས་དེ་འདྲ་འགྲོ་བསྡད་ཀྱི་ཡོད་ས་རེད། དེ་འདྲའི་སྐབས་དུ་བ་ལ་ཡང་ཅིག་གི་བོད་གཞུང་དང་ད་དུ་བ་འབྲེལ་མཐུད་གནང་ཡག་གི་མཚོན་པའི་དུ་བ་ཕྱག་ལས་དེ་ག་རེ་ག་རེ་གནང་ཡོད་ན། ད་དང་པོ་དེ་བ་ད་དེ་འདྲའི་ཅིག་འཛོམས་པའི་ཞེ་དྲག་གང་ཡང་ཡོད་མ་རེད་བ། སྤྱིར་བཏང་བོད་དོན་གྱི་དམིགས་བསལ་ཞེ་དྲག་གང་ཡང་མེད་པ་བྱས། རིག་གཞུང་དང་དེ་འདྲའི་གི་ཅིག་ད་བོད་དོན་སྤྱི་མཐུན་ཚོགས་པ་ཟེར་དེ་འདྲའི་བཙུགས་བཞག་ཤག་རེད་བ། ང་དེ་བ་སླེབས་པའི་སྐབས་དེ་བ། ཡིན་ནའི་སྤྱིར་བཏང་གི་ཕྱི་ལོགས་ལ་ད་ཕྱིའི་གི་ཚོགས་ཟེར་དགོས་རེད། ད་ག་ད་དེ་བ་ལ་སྤྱིར་བཏང་གི་མི་དང་དེ་འདྲའི་སྐབས་ལ་བོད་དོན་སྐོར་ཁྱབ་བསྒྲགས་བྱེད་ཀྱི་དེ་འདྲའི་ཞེ་དྲག་རང་དེ་འདྲ་མི་འདུག་དེ་སྐབས་དེ་བ་འགྲོ་བ། དེ་དུས་ད་ཀམ་པིའུ་ཊར་དེ་ཚོ་དང་པོ་དང་པོ་དུ་ཐོན་པའི་སྐབས་དེ་བ་རེད། དེ་འདྲ་བྱས་ནས་ཨ་ནི་དང་པོ་ད་ལྟ་བོད་དོན་གྱི་གནས་ཚུལ་དེ་འདྲ་ཀམ་པིའུ་ཊར་སྒང་བཀྲམ་བྱས་ཤོག་གུ་ད་ལྟ་སྐད་འབོད་བརྒྱབ་པ་དེ་བཀྲམ་ཡས་དེ་འདྲ་བཟོས་ཀྱི་བྱུང་། ད་འདི་ག་ཚོད་ཉམས་མྱོང་ཡོད་མ་རེད་བ། དེ་དུས་ཚོད་ཤོག་གུ་ཅིག་ལྟ་དུས་ཙམ་པ་ཡི་གེ་ད་ཆུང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 ་ཞེ་པོ་དེ་འདྲ་དེ་བྱས་མི་སུ་ག་ཀློག་མ་ཐུབ་པའི་དེ་འདྲ་འགྲོ་སོང་། དེ་འདྲ་ཞིག་བཀྲམ་བྱས། ད་ང་རང་འདི་ཡིན། ད་ལྟ་རྒྱ་གར་ལ་ཡོད་པའི་སྐབས་དེ་ཡང་ཕྱི་དྲོ་ད་ལྟ་ཁྱིམ་ཚང་ཡོད་མཁན་དེ་ཚོ་མང་ཆེ་ད་རེད། ཕྱི་རྒྱལ་སྦྱིན་བདག་ཟེར་མཁན་དེ་འདྲ་ཡོད་རེད། དེ་འདྲ་བྱས་ནས་ང་ད་ལྟ་འཇར་མ་ནི་ནས་རྨོ་ལགས་ཅིག་ཡོད། དེ་ཁེ་ན་ཌ་སླེབས་ཚར་ད་སློབ་གྲྭ་ཧ་ད་ཧའི་སྐུལ་དེ་ད་ལྟ་10་པར་འགོ་ཚུགས་རུ་10་པ་11་ཟེར་བ་ལས་དུས་ཙམ་པ་ཞོར་ཞོར་ལས་ཀ་བྱེད་ཚར་པ་ཁང་པའི་ལས་ཀ་བྱེད་དངུལ་རེ་དེ་བསགས་བྱས། དེ་བྱས་ནས་ད་ལྟ་ང་སྔོན་མ་འཇར་མ་ནི་ནས་སྦྱིན་བདག་བྱེད་མཁན་དེ་ཕར་ཐུག་ག་ཕྱིན་པ་ཡིན། ཕ་གིར་སླེབས་དུས་ཙམ་པ་གནས་སྟངས་ཡང་ཏོག་ཙམ་འདི་འདུག་ཅིག་སོ་སོའི་ནང་སེམས་ནང་ད་ག་འདྲ་བར་དུ་ཞུ་བ་ཕྱིས་སུ་འགྱུར་བ་ཐེབས་སོང་རེད་བསམ་བཏང་ཡ་ཅིག་བྱུང་སོང་། ད་ཕ་གིར་ད་ལྟ་ང་སྦྱིན་བདག་བྱེད་དུས་ངའི་རྨོ་ལགས་ཁོ་རང་སྤྱིར་བཏང་སྐྱོ་པོ་སྐྱོ་པོ་རེད་འདུག་ནང་བཞིན་ཅིག་ནང་ཆེན་པོ་ཅིག་གཞན་དག་ཅིག་འདུག་དེའི་ཆོས་མདུན་དེ་ད་སྒོ་རའི་རྒྱལ་སྒོའི་འཁྲིས་དེ་བར་ནང་ཆུང་ཆུང་ཞིག་དང་དེ་ནང་ཁོ་ཚོ་བསྡད་ཤག་གསང་སྤྱོད་ཚོ་ཡག་པོ་ཁྱེད་མི་འདུག་ཁོ་རང་ཁྱི་ཅིག་ཕར་ཚུར་ཁྲིད་འགྲོ་གི་འདུག་དེའི་སྐབས་དེར་གྲོང་པའི་ཁྱི་དེ་ཕར་ཚུར་ཁྲིད་དུས་དེའི་མཉམ་དུ་ཡང་ཁ་ལག་ཚུར་རག་ཁྱི་དེ་ཚོ་ལ་ཁ་ལག་སྤྲད་འདུག་ཟེར་དེ་འདྲ་བྱེད་དུས་འདུག་རེད་བ། དེ་འདྲའི་བྱེད་དུས་བསམ་བློ་བཏང་ཡ་ལ་ད་ང་ཚོའི་ཕྱི་རྒྱལ་ད་རྒྱ་གར་བསྡད་དུས་ཙམ་པ་ག་དུས་ནས་སྐྱོབ་གསོ་རེད་ཟེར་ཕྱི་ལོགས་སྦྱིན་བདག་ཡོད་ཟེར་ཙམ་པ་དེ་འདྲའི་ག་རེ་ལེན་ཡ་ཡོད་སྦྱིན་བདག་གི་སྣང་བ་འབྱོར་བ། དེ་ཚོ་དེ་སྨན་གྲྭ་དེ་སོ་སོའི་ཁང་འགན་དེ་ཅིག་གཏོང་ཡས་བྱས། དེ་འདྲ་བྱས་འདི་ག་ད་སེམས་ཚོར་བ་རེ་ཅིག་རྒྱལ་ངན་ལོག་ཏུ་སུས་སྐོར་ཞིག་བརྒྱབ་པ་ཡིན། དགོང་དག་83་ལོ་ང་འཇར་མ་ནི་ད་དུ་བ་ཕྱིན་པ་ཡིན། དེ་ནས་ཕྱིས་སུ་ཡང་85་ལོ་ལ་ང་ཡང་དུ་སུ་དབྱར་ཁ་ཕར་ཚུར་སློབ་གྲྭ་ད་འཛིན་གྲྭ་ཧའི་སྐུལ་ཐོན་ཚར་ནས་ཡུ་ནི་ཝར་སི་ཊི་ལོ་དང་པོ་དུ་ཕྱིན། དེ་ནས་དབྱར་ཁའི་གུང་སེང་སྐབས་དེར་ད་ལྟ་ཨ་རིའི་དོན་གཅོད་དེ་བ་སྐོར་ར་རྒྱག་ག་དེ། ད་ལྟ་ཁེ་ན་ཌ་ཤར་ཕྱོགས་ངོས་ཀྱི་དེ་ནས་ནིའུ་ཡོག་མར་བཅར་གྱི་བྱུང་། དེ་དུས་མི་སྒེར་དོན་གཅོད་ད་ལྟ་ཁོང་བཀྲས་མཐོང་བསྟན་འཛིན་ལགས་རེད། ཁོ་རང་དེ་སྐབས་ནས་བྱུང་། དེ་ནས་སྤེན་མ་དང་བླངས་བྱེད་ག་ཡི་དང་ཡར་དབྱར་ཁ་དེ་ཡོང་གི་ཡིན་ན་ཤོག་གསུངས་འདུག་ དེ་འདྲ་བྱས་ནས་ཚུར་ལོག་ཡོང་། གང་ལྟར་བོད་དོན་སྐོར་ལ་ཅིག་དེའི་སྐབས་ད་དེ་རེད། ད་མང་ཆེ་བོད་སྐོར་ལ་ཤེས་མཁན་ཚོ་ཡོད་མ་རེད། ང་ཚོ་དེ་བ་ཁེ་ན་ཌ་ལ་ཡོད་དུས་ཙམ་པ་ཊི་བེཊ་ཟེར་དུས་ཙམ་པ་ག་དུས་ནས་ཁེ་བེག་ཟེར་ད་ནོར་དེ་རེད། ད་ལྟ་ཁེ་ན་ཌ་ཕ་རེན་ཆི་གི་བཤད་སྲོལ་དེ་ཟེར་གྱི་འདུག་བ་ཟེར་རེད་བ། དེ་འདྲ་བྱས་ཡང་དེའི་ཞོར་ཞོར་དེ་ག་དུས་ནས་ང་རང་ཅིག་ད་སོ་སོའི་གི་མི་ཚེའི་གི་ད་ག་རེ་ཟེར་དགོས་རེད། ཅིག་ཨིན་ཕུ་ལུ་ཨེན་སི་ཡོད་ས་རེད་ཡོད་བ། དེ་འདྲའི་སྐབས་ལ་དེ་འདྲ་ཞིག་བསྡད་བྱས། དེ་ནས་ཚུར་ཡོང་ལོག་ཡོང་བྱས་86ལོར་ང་ཡང་སློབ་གྲྭ་ལོ་གཅིག་དགོངས་པ་ཞུས་པ་ཡིན། དགོངས་པ་ཞུས་བྱས་ཨ་རིའི་དོན་གཅོད་ལ་ངས་ཟླ་བ་དྲུག་ཙམ་ཞིག་དང་བླངས་བྱས་པ་གི་བསྡད་ཡོད། བྱས་བྱས་སྐོར་ར་བརྒྱབ། དེའི་རྗེས་སུ་ཨིང་ལན་དོན་གཅོད་ལ་ཡང་ཟླ་བ་གཅིག་ཙམ་ལས་ཀ་བྱས་ཕྱིན་དང་བླངས་བྱས། དེ་ནས་སུད་སི་དོན་གཅོད་ལ་སྐོར་ར་བརྒྱབ་དུས་ཀེ་སི་ཀེ་ལབ་ཀྱི་ཡོད་རེད། དེ་ནས་རྒྱ་གར་ཕར་ཕྱིན། ད་ལྟ་སྦིར་ལ་གསར་འབྱོར་སློབ་གྲྭ་དེའི་སྐབས་དེ་ལྕགས་ཤོག་ནང་རེད། སྤུན་ཏོག་བཟོ་གྲྭ་ཅིག་ནང་དེ་ལས་བཅུག་བྱས་ཏེ་སྐུ་གེགས་ཚང་ནང་ལས་བཅུག་བྱས་ཤིང་ཀམ་པིའུ་ཊར་ར་དེ་འདྲའི་ཕར་ཚུར་ཡང་ཕྱག་རོགས་དང་ཞུ་ཡས་དང་དེ་འདྲ་བྱེད་དང་། ཨ་ནི་ཁྱེད་རང་བོད་དོན་གནས་སྟངས་དང་དེ་བྱས་དེའི་ཕྱིར་ཉམས་མྱོང་ཡག་པོ་ཞིག་བསགས་བྱུང་། ང་རང་ཅི་ལྟར་རོགས་བོད་དོན་གྱི་གནས་ཚུལ་ད་དངོས་སུ་མི་ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་འགན་འཁྱེར་མཁན་ཚོའི་མདུན་དེར་སོ་སོའི་སློབ་སྦྱོང་ཐེབས་རྩ་བཟོ་བའི་དེ་འདྲ་བྱུང་སོང་། དེའི་རྗེས་སུ་དེའི་སྐབས་དེ་གོ་སྐབས་རེ་བྱས་བྱས་ཁེ་ན་ཌ་པཱ་སི་པོར་ཡོད་དུས་ཙམ་པ་བོད་ནང་ལོགས་ལ་ཟླ་བ་བཞི་ཙམ་སྐོར་ར་རྒྱག་པ་བྱུང་། བོད་ནང་གནས་སྟངས་ཕར་ཚུར་སྐོར་ར་རྒྱབ་ནས་ཡར་མར་ཐུག་ད་དེའི་སྐབས་དེ་ལོ་ཆུང་ཆུང་རེད་བ། བསམ་བློ་ཞེ་དྲག་དེ་ཉེན་ཁ་དེ་འདྲ་ཞེ་དྲག་མ་གཏོང་དུས་ཙམ་པ་ལྷ་ས་དེ་བ་འགྲོ་དུས་ཙམ་པ་སྐུ་མདུན་བཀའ་སློབ་དེ་འདྲ་བྲིས་དེ་འདྲ་ཡར་འཁྱེར་བྱས་སི་ཊི་ཀར་དེ་འདྲ་བོད་ཀྱི་བདག་པོ་གུ་རུ་ཡིན་ཟེར་དེ་འདྲ་འཁྱེར་བྱས་ཇོ་ཁང་རྒྱབ་ལོགས་ལ་སྦྱར་བྱས་འདྲ་མི་འདྲ་དེ་འདྲ་སྐོར་ར་རྒྱབ་ཀྱི་བྱུང་། འདུག་སེ་མར་ཁམས་ལ་མར་ཕྱིན། ཨ་ནི་དེའི་དུས་ད་ལྟ་དབྱར་ཁ་དེ་རེད། ད་གང་ལྟར་87གྱི་དབྱར་ཁ། 87གྱི་དབྱར་ཁ་དུ་ཡར་མར་སྐོར་ར་རྒྱབ་བྱེད་དུས་ཙམ་པ་བོད་ནང་ལོགས་ལ་དེ་དུས་བོད་མི་ཚོ་སེམས་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ད་ལྟ་ངས་གྲྭ་ཚང་དང་དེ་འདྲའི་གྲྭ་བླ་སློབ་བུ་དང་དེ་འདྲའི་ཨ་ནི་སེ་ར་འབྲས་སྤུངས་དུ་བ་གྲྭ་པ་དང་ཐུག་སྐད་ཆ་བཤད་བྱེད་དུས་ཙམ་པ་ཅིག་གི་སེམས་ཤུགས་ཆེན་པོ་ཞེ་པོ་བྱས། ད་ལྟ་ཅིག་རེ་བ་ཞེ་པོ་ཅིག་ཉར་གྱི་འདུག་ཟེར་བསྡད་བཞག་འདུག་པ་རེད་བ། ཨ་ནི་མར་ད་ལྟ་ལྷ་ས་མར་ཐོན་རྗེས་ཐོན་ཚར་དུས་ཙམ་པ་ཟླ་བ་གཅིག་བཞུགས་པ་ད། 59འི་གཞུག་ལ་ཐེངས་དང་པོ་གཟིགས་རྟོག་དེ་བོད་ནང་ལངས། ད་ད་ལྟ་བོད་སྐད་འབོད་རྒྱབ་ཡས་དང་དུ་བྱུང་ཡས་དང་དུ་སུ་བྱུང་རེད་ཞུ་བ། དེ་ནས་ཅིག་སོ་སོའི་གནས་སྟངས་ཕ་གིར་མཐོང་ཚར་བྱས་མི་ཕ་གིར་དཀའ་ལས་དེ་ག་ཞིག་བརྒྱབ་བྱས་སྐད་ཆ་བཤད་ཡས་གོ་སྐབས་ཡོད་མ་རེད། གནས་སྟངས་མཐོང་ནས་གོ་སྐབས་ཡོད་མ་རེད། དེ་འདྲ་ཞིག་ཡོང་དུས་ཙམ་པ་ཕྱིས་སུ་སོ་སོ་སླེབས་དུས་ཙམ་པ་ཅིག་གི་འགན་ཆེ་རེ་ཞིག་མཐོང་གི་འདུག་བ། སོ་སོའི་འགན་དེ་འདྲ་ཅིག་ཡོད་བསམ་བྱས། དེ་འདྲ་བྱས་ད་སོ་སོ་སོ་འགན་འཁྱེར་གྱི་འདུག་ཟེར་ག་ལེ་ག་ལེ་ཅིག་ག་དུས་ཡིན་ནའི་ཕར་ཚུར་ཁྱབ་བསྒྲགས་བྱེད་ཡས་དང་བོད་དོན་སྐོར་བཤད་ག་འགྲོ་ཡས་དང་དེ་འདྲ་བྱས་ཏེ་བསྡད་པ་རེད་བ། ད་དེ་ཡིན་དུས་ང་ཚོ་བོད་དོན་ཚོགས་ད་ལྟ་རྒྱབ་སྐྱོར་ཚོགས་པ་Canada Tibet Committee ཟེར་ཡས་དེ་འགོ་བཙུགས་པ་རེད། 87 88དེ་བ་ཅིག་དེ་ཡོད་དེ་འདྲ་བྱས། ཨ་ནི་དེ་ནས་ལོ་གཅིག་གཉིས་རེ་ག་དུས་ནས་ཕར་འགྲོ་ཡས་ཀྱི་ཐབས་ཤེས་བྱེད་བསྡད་ཡོད། རྒྱ་གར་ལོ་གཅིག་ཅིག་དང་ལ་བྱས་སྤྱི་ཚོགས་ནང་ལོགས་ཅིག་བལྟ་ཡས་འབྱོར་བ། འདུག་བྱས་ནས་ཡུ་ནི་ཝར་སི་ཊི་ནང་ལོགས་ལ་ང་ཨིན་ཇི་ནི་རིང་སློབ་སྦྱོང་བྱེད་སློབ་སྦྱོང་བྱེད་པ་ཡིན། ཨ་ནི་89ལོ་ལ་ད་87ལོ་ལ་ད་ག་རེ་ཚུར་སླེབས་ཚར་ནས་ཙམ་པ་དེ་བ་ང་རང་བསམ་ཚུལ་ག་ཚོད་སྤྱི་ཚོགས་ནང་ལོགས་ལ་འགན་ཅིག་འཁྱེར་སོ་སོའི་གི་ལས་ཀ་བྱེད་པ་ཡིན་ན་བོད་དོན་སྐོར་ལ་ཅིག་ནུས་པ་ཆེ་ཡོང་གི་འདུག་བསམ་བྱུང་། དེ་ནས་87ལོ་ལ་ད་ལྟ་ང་ཚོའི་གི་ད་International Students Association གི་སློབ་ད་ཅིག་གི་སློབ་སྦྱོང་སློབ་ཕྲུག་ཚོའི་ཚོགས་པ་དེ་འདྲ་ཅིག་དེའི་ཚོགས་གཙོ་བྱས་ང་བསྐོ་བཞག་བྱུང་སོང་། དེའི་གི་ཉམས་མྱོང་དང་ད་ཅིག་མིང་གི་ཅིག་ངོ་ཤེས་དེ་འཁྱེར་བྱས་89ལོ་ལ་ང་ད་ལྟ་ཁེ་ན་ཌ་ང་ཚོའི་ཡུ་ནི་ཝར་སི་ཊི་གི་སློབ་ཕྲུག་ཚོགས་པ་ཆེ་རེད། དེའི་གི་ཚོགས་གཙོ་ལངས་པ་ཡིན། ལངས་བྱས་ཐོབ་པའི་ཐོབ་བྱུང་། དེ་དུས་ང་ཚོགས་གཙོ་ཆགས་སོང་། དེ་གི་ཚོགས་གཙོ་བྱེད་དུས་ཙམ་པ་དེ་གི་ཡང་ལོ་གཅིག་སློབ་གྲྭའི་དགོངས་པ་ཞུས་བྱས་འགན་འཁྱེར་བྱས་བསྡད་དགོས། ད་སློབ་ཕྲུག་གི་ནམ་རྒྱུན་གནས་སྟངས་དང་། ད་89ལོ་ལ་ཊི་ཨེན་མེན་སི་ཀོ་ཝེར་གི་རྙོག་དྲ་དེ་ཡོང་དུས་ཙམ་པ་རྒྱ་མི་ཡང་མཉམ་དུ་འབྲེལ་བ་མང་པོ་ཞེ་དྲག་བྱུང་། རྒྱ་མི་བོད་ཀྱི་ནང་ལོགས་ཀྱི་དང་དེ་འདྲའི་དེ་འདྲའི་སེམས་ཕར་ཚུར་ཅིག་འབྲེལ་བ་ག་དུས་ནས་བཟོས་ཏེ་བྱས་སྐད་བཤད་ཀྱི་འདུག་ཟེར། ད་སོ་སོ་སོས་ག་རེ་བྱེད་ཐུབ་པ་དེ་ཅིག་ཅིག་ཅིག་འགྲོ་ཤེས་པ་འདུག་ཟེར་ནས། དེ་འདྲའི་རེད་ཅེས་གོ་སྐབས་ཤིག་ཏུ་བྱུང་སོང་། ལགས་ལགས་སོ། ད་ད་ལྟ་ཕྱི་རྒྱལ་ལ་ཕེབས་པའི་གི་ད་གོ་སྐབས་ཡག་ཤོས་དེ་འཛམ་བུ་གླིང་སྐོར་སྐྱོད་གནང་ཐུབ་ཡ་དེ་བྱས། དེ་ད་དེ་ཐོག་ནས་བོད་དོན་ཐོག་ལ་ཡ་ཕྱག་ལས་ད་ནུས་པ་ད་ལོ་དུས་དང་ས་གནས་དང་གནས་སྐབས་དེ་གས་དེ་ལ་ཡ་བསྟུན་པའི་གི་ད་ལས་འགུལ་རིམ་པ་མང་པོ་ཞིག་གནང་བཞག་ད་དེ་གས་འདུག་བལྟས་པ་ཡིན་ན་ལྷག་པར་དུ་བོད་ནང་ཕེབས་པའི་གི་ལོ་རྒྱུས་དེ་ཚོ་ཧང་སང་ཡག་གི་མཚར་པོ་ཅིག་དང་། ད་ཕྱི་རྒྱལ་ནང་ཡོད་པའི་བོད་པ་ཚོས་གི་འདི་ཉན་འདོད་ཡོད་ཡག་གི་གནས་ཚུལ་ཞིག་རེད་བ་ལོ། ག་དུས་ནས་ད་དེ་འདྲས་གི་ཆ་ནས་ད་ལྟ་འཕྲུལ་རིག་གི་ཐོག་ལ་ཡ་ད་ད་ལྟ་སློབ་སྦྱོང་གནང་བ་ཡིན་གསུངས་སོང་། མཐོ་རིམ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནང་ལོགས་ལ་ཡ་ཨིན་ཇི་ནི་ཡ་རིང་ཟེར་གི་རེད་བ་ལོ། འཕྲུལ་རིག་གི་ད་བཟོ་རིག་ཟེར་ནའི་འདྲ་འདུག་དེ་འདྲས་ཀྱི་སྒྱུ་རྩལ་ཐོག་ལ་ཡ་ད་སློབ་སྦྱོང་གནང་བ་རེད། དེ་གནང་བྱས་ཨ་ནི་གཅིག་གི་སྐབས་དེ་དུས་ད་ ད་བོད་རྩ་དོན་དང་འབྲེལ་བ་ཡོད་པའི་རེད། དེ་འདྲས་ཀྱི་ཕྱི་རྒྱལ་ནས་ཕར་རྒྱ་གར་ལ་ཕེབས་ཡ་དང་ཨ་མི་རི་ཀ་དང་ཡུ་རོབ་དང་ཅིག་བོད་པའི་གཞུང་ཚབ་ཁང་རེད། དེ་ག་ལ་སྐུ་ཚབ་དོན་གཅོད་ཁང་དུ་བ་ལ་ཡ་ཕེབས་བྱས་ཕྱག་ལས་གནང་ཡ་དང་དེ་འདྲས་གནང་པའི་གི་བརྒྱུད་རིམ་འདི་གས་འདི་སོ་སོའི་གི་མི་ཚེ་སོ་སོའི་གི་ད་ཅིག་གི་ད་མདུན་ལམ་འཚོལ་སྒྲུབ་གནང་ཡ་དང་དེ་འདྲས་ལ་ཡ་ཕར་བཟང་ཕྱོགས་ཀྱི་ཐོག་ནས་ཡང་འགྱུར་བ་དེ་འདྲས་བེད་སྤྱོད་དེ་འདྲས་བྱེད་ཡ་དེ་འདྲས་ག་འདྲ་ག་འདྲ་འདྲ་པོ་ཞིག་ཡོད་ན་ལགས། ད་མང་ཆེ་འདི་རེད་བ། ད་ཕྱི་ལོགས་སླེབས་དུས་ཙམ་པ་ང་ཚོ་ཕྱི་རྒྱལ་གྱི་འདིའི་སྐབས་དེ་ལག་འཁྱེར་པཱ་སི་པོར་འཁྱེར་ཡོད་དུས་ཙམ་པ་གོ་སྐབས་ཆེ་ཤོས་འདི་འདི་འདུག་སོ་སོའི་མཐོང་རྒྱ་ཆེར་འགྲོ་ཡས་ཀྱི་རྒྱལ་ཁབ་ག་པར་འགྲོ་དུས་ཅིག་གི་སེམས་ཁྲལ་མེད་པ་བྱས་དཀའ་ངལ་མེད་པ་བྱས་འགྲོ་ཆོག་པའི་ཅིག་ཡོད་རེད་བ། འདིའི་གོ་སྐབས་དེ་ལེན། གོ་སྐབས་དེ་ཡོད་དུས་ཙམ་པ་སོ་སོའི་གི་ད་སློབ་སྦྱོང་ཐད་དེ། ལུང་པའི་གནས་སྟངས་དེ་གནས་ཚུལ་དངོས་གནས་རང་སྒྲུབ་ཐུབ་ཡས་དེ་འདིའི་གོ་སྐབས་དེ་མཐོང་བྱུང་། ཕྱི་རོལ་ངས་ད་ཞུ་འདི་ལ་བོད་ནང་ཕྱིན་པ་ཡིན་ནའི་རེད། ཕྱིའི་སོ་ཕྱི་རྒྱལ་མི་ལ་ཡིན་པའི་དེར་ང་རང་བོད་པའི་ནང་ལོགས་སྐད་ཆ་བཤད་པ་ཡིན་ནའི་བོད་ནང་ལོགས་གནས་སྟངས་ཤེས་དུས་ཙམ་པ་ཁོ་བཤད་ཀྱི་ལོང་བ་བྱས་བཤད་དེ་ལས་ད་ལྟ་ཅིག་ཡང་སོ་སོའི་ངག་ནས་ཉམས་མྱོང་ཡོད་པ་བཤད་ཐུབ་ཡས་ཅིག་ནུས་པ་བྱུང་གི་འདུག་ཨ། དེ་འདྲ་ཞིག་ནས། གལ་ཆེ་དེ་འདྲ་ཞིག་མཐོང་བསྡད་སོང་ངས་དེ་བ་ཐུགས་རྗེ་ཆེ། ད་ལྟ་ད་གལ་ཆེ་ཤོས་འདི་འདུག་སོ་སོའི་མཐོང་རྒྱ་ཆེ་བྱས་སོ་སོའི་གནས་སྟངས་དང་དཀའ་ངལ་མཐོང་བ་ཡིན་ན་ཨ་ནི་ལམ་འགྲོ་སྟངས་འདི་ད་སོ་སོ་བསམ་སྟངས་ཅིག་འགྲོ་ཡ་དང་སོ་སོའི་གི་ནུས་པ་ག་རེ་ཡོད་མེད་དེ་སོ་སོས་བེད་སྤྱོད་བཏང་ཅིག་ག་དུས་ཡིན་ན་གོ་སྐབས་ཅིག་ཡོང་བསྡད་འདུག་དེ་འདྲ་ཞིག་བྱས། ཨ་ནི་དཔེར་ན་ཨིན་ཇི་ནི་རིང་སློབ་སྦྱོང་བྱེད་དགོས་ཡོད་དུས་ད་ག་རེ་རེད། ངའི་ཕ་གིའི་ཚོར་བ་ཆེན་པོ་ག་རེ་བྱུང་ཟེར་ན་བོད་ནང་འགྲོ་བའི་སྐབས་དེ་ལ། དེ་གས་ད་བོད་པ་ཚོ་ཐུག་དུས་ཙམ་པ། ངས་ཨིན་ཇི་ནི་རིང་སློབ་སྦྱོང་བྱེད་ཀྱི་ཡོད་ལབ་དུས་ཁོ་ཚོ་ཡིད་མ་ཆེས་བྱེད་ཀྱི་འདུག་ག་རེ་ཟེར་ན་དེའི་སྐབས་དེར་ད་ཡང་ཕྱིས་སུ་དེ་འདྲ་འགྱུར་བ་ཐེབས་ཡོད་དུ་ཡོད་རེད་བ། གཅིག་གིས་བོད་ད་རྒྱ་ནག་ནང་ལོགས་ལ་དཔོན་རིགས་ཁག་གི་སློབ་སྦྱོང་དེ་ཨིན་ཇི་ནི་རིང་སློབ་སྦྱོང་བྱེད་ནས་ཡར་འགྲོ་གི་འདུག་བ། བོད་རྒྱ་ནག་ནང་ལོགས་ཀྱི་སྤྱི་བཏང་ཁོ་ཚོས་སྐད་བཤད་དུས་ཨིན་ཇི་ནི་རིང་བྱེད་དུས་ཙམ་པ་ཁོ་རང་ཚོ་ཡིད་མ་ཆེས་རེ་བྱེད་ཀྱི་འདུག་ད་ཨ་ཡིན་ཟེར་གྱི་འདུག་རེད་བ། ག་རེ་ཟེར་ན་ཁོ་རང་ཚོས་དཔེར་ན་ཕར་ཡིན་དུས་ཙམ་པ་ཁོ་རྒྱུད་ལ་བོད་པ་ཇི་ལྟར་ཅིག་ཨིན་ཇི་ནི་རིང་ལས་རོགས་རེ་བྱེད་མཁན་ཅིག་ཡོད་མ་གཏོགས་ཅིག་ཨིན་ཇི་ནི་རིང་བྱེད་མཁན་ཞིག་ཡོད་མ་རེད་ཟེར་གྱི་རེད་བ། དེ་འདྲའི་བྱེད་དུས་ཙམ་པ་སོ་སོའི་སློབ་སྦྱོང་གི་ནམ་རྒྱུན་གལ་ཆེ་ཡིན་མིན་མེད་ནའི་རེད། མི་ཚོས་ཀྱི་དང་ཕ་གིའི་གི་བོད་མི་ཚོ་ལ་སེམས་ཤུགས་དང་ཕ་རེ་དང་འདི་འདྲ་ཡང་ནུས་པ་ཅིག་ཡོད་པ་དེ་མཐོང་བསྡད་ཅིག་དེ་བྱེད་དུས་རེད་བ། བྱེད་དུས་ཙམ་པ་སློབ་སྦྱོང་བྱེད་པ་རེད་ནོར་མི་འདུག་བསམ་པའི་ཅིག་རེད་བ། དེ་བཤད། ཨ་ནི་སློབ་སྦྱོང་གི་གཞན་མའི་འདི་རེད། ད་ཨིན་ཇི་ནི་རིང་སློབ་སྦྱོང་ག་དུས་ཡིན་ནའི་དོན་དག་དང་སྒྲུབ་བྱེད་གཅིག་བྱེད་དུས་ནང་ཆོས་དེ་འདྲ་པོ་ཆགས་ཀྱི་འདུག་བ། དེ་ད་འགྲོ་སྟངས་དེ་ག་དུས་ཡིན་ནའི་དོན་ཚན་ཡོད་པ་བྱས་བསམ་བཏང་བྱས། ལས་ཀ་བྱེད་དེ། བསམ་བཏང་སྟངས་ལ་འགྱུར་བ་ཅིག་དང་ཕན་ཐོགས་ཡ་ཅིག་དང་ཨ་ནི་འཆར་གཞི་བཏོན་ཡ་དེ། ཐག་རིང་པོ་བལྟས་བྱས་དཀའ་ངལ་ག་རེ་འདུག་བལྟས། དཀའ་ངལ་དང་ཉེན་ཁ་ག་རེ་ཡོད་བལྟས། དེའི་སྒང་ནས་ལམ་དེ་འཚོལ་ཡ་དང་དེ་འདྲའི་གི་ཡང་ཅིག་གོ་སྐབས་དང་སློབ་སྦྱོང་གི་ད་གྲ་སྒྲིག་བྱེད་ཡས་ཀྱི་ད་སོ་སོའི་ངང་དེ་འདྲའི་བྱུང་སོང་། ལགས་ལགས་སེ། ད་ལྟ་གོང་དུ་ཉི་མ་ལགས་ད་གིན་དང་པོ་ཕ་གིའི་ཁེ་ན་ཌ་འབྱོར་གནང་བའི་སྐབས་དུ་བ་ད་ཊི་བེཊ་ཟེར་ཏེ་བོད་ཟེར་ཏེ་ཁིའུ་བེག་ཟེར་ཡ་གི་ས་ཆ་དེ་ད་ནོར་གི་འདུག་ནོར་དགོས་ཡ་གི་དེ་འདྲའི་གི་ད་དེ་གམ་གི་ད་གོ་ཐོས་ཞེ་དྲག་མེད་པའི་གནས་ཚུལ་ཆགས་འགྲོ་གི་ཡོད་རེད། ད་དེ་ནས་མར་བྱས་བྱས་ད་ཉི་མ་ལགས་དཔེ་ད་ལོ་བཅུ་གྲངས་མང་པོ་ཞིག་རིང་ལ་ཡ་འདུག་སེ་བྱས་ཏེ་ད་ཐུགས་ཞིབ་གནང་ཡོད་རེད། ཁེ་ན་ཌ་ནང་ལོགས་ལ་ཡ་ད་ཅིག་བོད་ཀྱི་གནས་ཚུལ་དེ་བརྒྱུད་བསྒྲགས་དེ་ཚོ་ག་འདྲ་ག་འདྲ་འདྲ་ཅིག་ཡ་མང་རུ་འགྲོ་ཡ་ད་ཤུགས་ཆེ་རུ་འགྲོ་ཡ་དེ་མངོན་གསལ་རེད་དེ། ཡིན་ན་འདི་གི་བརྒྱུད་རིམ་འདྲ་བོ་དེ་ངོ་སྤྲོད་འདྲ་ཞིག་གནང་བ་ཡིན་ན། དེའི་ནང་ལོགས་ད་སྤྱིར་བཏང་ནས་རྣམ་པ་ཚོ་འདྲ་བོ་དེ་འདྲ་མང་པོ་ཅིག་གིས་སྐུ་ལས་བསྐྱོན་ཡོད་རེད། ད་དེ་ཚོ་ག་འདྲ་ག་འདྲ་འདྲ་བོ་ཅིག་བྱུང་ཡོད་ན། ད་མ་འདི་ཞུ་ཡས་ངས་ད་འདི་མེད་འགྲོ་བསམ་འདུག་ང་ཚོ་སྤྱིར་བཏང་བོད་དོན་རྒྱབ་སྐྱོར་འབྱོར་བ་ཕྱིའི་རྒྱལ་ཁབ་དང་ཕྱིའི་མི་རིགས་ཀྱི་བོད་དོན་རྒྱབ་སྐྱོར་བྱེད་མཁན་ཚོ་འདི་ད་ལྟ་87ལོ་གཡས་གཡོན་དུ་བ་ལ་འགྱུར་བ་ཆེན་པོ་ཞིག་ཐེབས་སོང་། ངས་ང་རང་འདུག་ལྟ་འདོད་རེད་བ། འདིའི་སྔོན་ལ་བོད་དོན་རྒྱབ་སྐྱོར་བྱེད་མཁན་ཚོ་མང་ཆེ་ང་ཚོས་དཔེར་ན་ད་ཆོས་ཆོང་གི་སྲིད་དོན་ཚོ་ཁོ་རང་མཉམ་དུ་ཡོང་བྱས་རྒྱབ་སྐྱོར་བྱེད་བྱས་མཉམ་དུ་ཆོག་རོགས་ཡིན་དེ་འདི་འདྲ་བྱེད་བསྡད་མཁན་ར་ཅིག་རེད། མང་ཆེ་ཟེར་ན་མི་འདྲ་ཁ་ཐུག་རང་འགྲོ་བསྡད་མཁན་ཅིག་རེད་བ། ད་87ཕྱིས་སུ་ཅིག་ག་རེ་ཟེར་དགོས་རེད། པོ་རོ་ཕེ་ཤ་ནལ་ལིག་སོགས་བྱེད་ཡ་སླེབས་ཡོད་རེད། འདིའི་སྐབས་དེར་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ལས་བྱེད་ཉར་གླ་ཆ་སྤྲད་བྱས་ལས་བྱེད་ཉར་ཡས་དང་དེ་འདྲའི་གི་ལུགས་སྲོལ་དེ་དེ་འདྲའི་རང་ཅིག་འགྲོ་བ་དེ་འགོ་ཚུགས་འགྲོ་ཞུ་བ། དེ་བྱེད་དུས་ཙམ་པ་ཕན་ཐོགས་ཡས་འདུག་འདི་ག་ཡང་ཅིག་གི་འདི་གི་གནོད་ཡས་གལ་ཆེ་ཆགས་སོང་། ཕན་ཐོགས་ཡས་དེ་ལ་ལས་ཀ་བྱེད་པ་དང་ནམ་རྒྱུན་ཅིག་ཡང་ཅིག་འདིའི་སྒང་ལ་ཞིབ་འཇུག་བྱེད་ཡས་དང་ཡིག་ཆ་མར་བཀྲམ་ཡས་དེ་ཚོ་ཅིག་སྤུས་དག་རེ་ཕྱིན་པ་བྱས། འདི་ག་མ་ཕན་པར་ག་ཆེ་ཟེར་ན་ནམ་རྒྱུན་ཡིན་ན་མི་མང་སྤྱིའི་མི་མང་གིས་ག་དུས་ཡིན་ན་རྒྱབ་སྐྱོར་བྱེད་ཡས་དང་ག་དུས་ཡིན་ན་སུ་དང་བླངས་བྱེད་ཡས་ལངས་བསྡད་བྱས་དང་སྐད་བཏང་དུས་ཙམ་པ་ཡོང་ཆོག་ཆོག་བྱེད་ཡོད་རེད། ཡང་གཅིག་ལས་བྱེད་ཉར་བསྡད་དུས་ཙམ་པ་སོ་སོའི་འགན་མ་འཁྱེར་བྱས་འདི་ལ་ང་ཚོ་ལས་བྱེད་ཅིག་ཡོད་ཟེར་ཟེར་འབྱོར་བ་དེ་བྱས་དེ་བྱེད་དུས་ད་ད་ག་རེ་གཅིག་པ་རེད། ད་ལ་བོད་དོན་སྐོར་ལ་ཁེ་ན་ཌ་ནང་ལ་ཡིན་པ་ཡིན་ནའི་རེད། དེའི་སྐབས་དེ་བ་ནས་ད་ཁག་འགའ་ཤས་བྱུང་གི་འདུག་བ། གཅིག་བྱེད་དུས་ཙམ་པ་སྤྱིའི་མི་མང་ནང་ལོགས་མང་ཆེ་བོད་ཟེར་དུས་ཞེ་དྲག་ངོ་ཤེས་མེད་པ་བྱས། ཡང་ངོ་ཤེས་མཁན་ཚོས་ང་ཚོས་ག་རེ་ལབ་པ་ཡིན་ནའི་ད་ག་རང་ཡིད་ཆེས་རང་འགྲོ་ཤེས་བྱས། དེ་འདྲ་ཞིག་ནས་རྒྱབ་སྐྱོར་བྱེད་མཁན་ཚོ་འདྲ་སྙིང་རྗེ་མང་ཆེ་ད་སྔོན་མ་ཧི་པི་དང་ནང་ཆོས་དབྱིངས་ཡོད་མཁན་ར་དེ་འདྲའི་ལས་ཀྱི་དེ་བྱེད་དེ་སྐྱོར་བྱས། ད་དེ་ཚོའི་འགྱུར་བ་ག་ལེ་ག་ལེ་ད་ལྟ་ངས་དེ་ཆོས་ལས་བྱེད་ཉར་དེ་ད་89་ནས་འགོ་བཙུགས་དུས་ཙམ་པ་99་ནང་ལོགས་དེ་ལ་བོད་དོན་གྱི་ཕྱིའི་རྒྱལ་ཁབ་ལ་ད་ཁྱབ་བསྒྲགས་བྱེད་ཡས་ཆེད་དུ་ཆེན་པོ་ཞེ་པོ་ཆགས་པ་རེད་བ། དཔེར་ན་བོད་དོན་གྱི་ཆེད་དུ་ད་གཞས་ཞབས་བྲོ་དང་དེ་འདྲ་ཁོན་སར་དེ་འདྲ་བཙུགས་དུས་ཙམ་པ་མི་100000་དེ་འདྲ་ཡོང་ཡས་དེ་འདྲ་དང་། དེ་འདྲ་ཟེར་ནས་ཁྱབ་བསྒྲགས་ཆེན་པོ་ཆགས་བྱས་ད་ང་ཚོ་ཁྱབ་བསྒྲགས་བྱས་ཏེ་ཆེན་པོ་བྱུང་བྱས། ཡིན་ན་ང་རང་སྣང་བ་དེ་བྱུང་ག་དུས་ན་ང་ཚོ་བོད་པ་ཚོ་ད་ཕྱི་རྒྱལ་མ་སོང་ན་མར་ཁེ་ཊིང་བྱེད་ཡས་ཆེད་དུ་ཡག་ཐག་པོ་ཞེ་པོ་བྱས་ཁྱབ་བསྒྲགས་བྱེད་ཡས། ད་ལག་ལེན་དངོས་གནས་སྒྲུབ་པའི་དེ་ལ་ང་ཚོས་བཤད་ཡས་དེ་ལ་ཡང་ཁག་པོ་ཞེ་པོ་ཞིག་འདུག་ད་ཅ་ལག་བཙོང་པ་བྱེད་པའི་དེ་རེད། ཅ་ལག་བཙོང་གི་འགྲེལ་བཤད་རྒྱབ་པའི་དེ་ཡག་པོ་ཞེ་པོ་བྱས། ཅ་ལག་བཙོང་མ་ཐུབ་ཡས། ཕྱི་རྒྱལ་གྱི་ད་ལྟ་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་ན་རྒྱབ་སྐྱོར་མང་པོ་བྱས། ད་ཁོ་ཚོ་ང་ཕར་དུ་འགྲོ་དུས་དཀའ་ངལ་ད་ག་རང་ཡོད། ད་རྒྱབ་སྐྱོར་ག་རེ་བྱེད་དགོས་འདུག་ཟེར་དུས་ཙམ་པ་ང་ཚོ་ལན་བརྟན་པོ་ཅིག་ཡོད་མ་རེད་སྐབས་དེར་བ། དེ་འདྲས་དེ་འདྲས་བྱེད་དགོས་འདུག་ཟེར་སྦྱོར་བ་དེ་འདྲས་རང་དེ་དགོས་འདུག་ཟེར་དེ་དེ་ལ་ང་ཚོ་ཞེ་དྲག་ག་དུས་ཡིན་ནའི་ཅིག་གི་ཕན་ཞེ་དྲག་མ་ཐོགས་ངེས་འདྲ་བོ་ཆགས་བསྡད་འདུག་རྒྱབ་སྐྱོར་ལེན་མཁན་མང་པོ་ཞིག་འདུག་བྱས་ནས་ཁོ་ཅིག་གི་དེ་ནས་ཡང་ལམ་ཅིག་དང་འབྲས་བུ་སྟོན་ཡས་དེ་ལ་ང་ཚོ་ཞེ་དྲག་རང་ཞེ་དྲག་བྱེད་མ་ཐུབ་ངེས་བཟོ་འདྲ་བོ་ཆགས་བསྡད་འདུག་དེ་འདྲ་བྱས། འདིའི་གཡས་གཡོན་དུ་བ་ངས་ཞུས་ན་འདི་གཅིག་འདུག་རྒྱ་མིས་གིས་འདིའི་སྐབས་དེ་བ་ལ་ཡང་གཅིག་འགྱུར་བ་ཞིག་བཏང་སོང་། དངོས་ལ་ཡིན་ན་རྒྱ་མིས་གིས་ད་ལྟ་བོད་དོན་སྐོར་ལ་བཤད་དུས་ཙམ་པ་ཁོ་རང་ཚོས་གཏམ་འདྲ་མི་འདྲ་དེ་འདྲ་བཤད་ཤེས་ཀྱི་རེད། བོད་ནང་ལོགས་སྔོན་མ་ང་ཚོ་མིའི་པགས་པ་དེ་འདྲ་བེད་སྤྱོད་བཏང་གི་ཡོད་རེད། ད་མིའི་རུས་ཁོག་བེད་སྤྱོད་བཏང་གི་ཡོད་རེད་ཟེར་དང་ཨ་ནི་དཔེར་ན་པ་དཔེ་སྡུག་པོ་ཞེ་པོ་ཅིག་བཏང་གི་ཡོད་པའི་འདྲ་བོ་སྐད་ཆ་མ་གཏོགས་མི་སུ་ཡིད་མ་ཆེས་དེ་འདྲ་བཤད་བསྡད་ཀྱི་འདུག་བ། དེ་ཕྱི་དུས་སུ་ཉན་མཁན་ཡོང་མ་རེད་བ། ཡིན་ནའི་འདིའི་གཡས་གཡོན་དུ་བ་ཁོ་ཚོས་ད་ལྟ་ཕྱི་རྒྱལ་གྱི་ད་ག་རེ་ཟེར་དགོས་རེད། Public Relations དང་དེ་འདྲའི་གི་ཕརམ་ཡོད་རེད་བ། མི་མང་ལ་གོ་རྟོགས་སྤེལ་ཡག་དེ་འདྲའི་གི། ལའོ། དེ་འདྲའི་གི་ཕྱི་རྒྱལ་གྱི་ཚོགས་པ་དེ་འདྲ་མང་པོ་ཅིག་ཁོ་ཚོས་གི་གླ་བྱས། ད་དེ་ནས་བསླབ་བྱ་ལེན་སོང་བ། ད་དེ་ངས་ད་སང་འདུག་སེ་ལྟ་བྱས་སྔོན་མ་ཁོ་ཚོས་བསླབ་བྱ་ག་རེ་སྤྲད་ཡོད་རེད་ཟེར་དུས་ཙམ་པ་རྒྱ་མི་གཞུང་ལ། ཕལ་ཆེར་འདི་འདྲའི་ཕལ་ཆེར་བསླབ་བྱ་གཙོ་བོ་གཉིས་ཙམ་སྤྲད་བཞག་བསམ་གྱི་འདུག་ཁོ་ཚོས་རོ་ཨ་དེ་སྐབས་དེ། བོད་ཀྱི་རྒྱལ་རབས་ཀྱི་གནས་ཚུལ་དེ་ང་ཚོས་བཤད་པ་དེ་ལ་དོགས་པ་དེ་གི་དེ་བསླང་དགོས་རེད་ཟེར་གྱི། དེའི་སྔོན་ལ་ཡིན་ན་ང་ཚོས་བོད་རྒྱལ་རབས་སྐོར་ལ་ཡིན་ནའི་རེད། བོད་ནང་གནས་ཚུལ་ཡིན་ནའི་རེད། ག་ཚོད་ལབ་པ་ཡིན་ནའི་ཕྱི་རྒྱལ་ཚགས་པར་ཡིན་ནའི་རེད། གང་གས་ད་ག་རང་ང་ཚོས་ལབ་པ་ད་ག་རང་བཀྲམ་བྱེད་འགྲོ་ཐེངས་རེད། ད་ཕྱིས་སུ་ང་ཚོས་ག་རེ་ལབ་པ་དེ་ནི་དེ་གཅིག་ཡང་དོགས་པ་ཡོད་རེད། དེ་གཅིག་དེ་ལ་ཤེས་དང་གཉིས་ཡོད་པའི་བཟོ་འདྲ་ཅིག་འདྲ་བོ་ཆགས་བྱས་དེ་འདྲས་ཅིག་བཟོས་ཚུགས་སོང་བ་རྒྱ་མི་གཞུང་གིས། གཉིས་པ་དེ་སྐྱབས་མགོན་རིན་པོ་ཆེ་ལ་ག་འདྲ་ཅིག་ཀོན་ཊོ་ཝར་ཤལ་འདྲ་བོ་ཅིག་བཟོ་ཡས་ཀྱི་ཐབས་ཤེས་ཅིག་དང་དེའི་གི་འཆར་གཞི་ཅིག་བཏོན་བཞག་བསམ་གྱི་འདུག་ཀོན་ཊོ་ཝར་ཤལ་ཟེར་ན་ག་རེ་ཟེར་བ། རྩོད་རྙོག་ཅན་གྱི་དབུ་ཁྲིད་འདྲ་བོ་ཅིག་ངའོ། དེ་འདྲའི་འདྲ་བོ་ཅིག་རྒྱ་མིའི་གཞུང་གིས་ག་འདྲ་ཐབས་ཤེས་བཏང་ཅིག་བཟོས་བྱས། དེ་བྱེད་དུས་ཙམ་པ་ད་ད་རེས་ཁ་སང་ཡིན་ནའི་རེད། ནམ་རྒྱུན་སྐུ་མདུན་ད་མཚན་སྙན་གྲགས་ཆེ་འཛམ་གླིང་ག་པར་ཡིན་ནའི་ཐད་དེ་འདི་ཡོད། དེ་ཡིན་ནའི་ད་མཐོ་རིམ་སློབ་གྲྭ་དང་འབྲེལ་བ་ཡིན་པ་ཡིན་ནའི་རེད། གཞུང་དེ་ཚོ་ཡིན་ནའི་རེད། ག་དུས་ཡིན་ནའི་ཁོ་ཚོས་ཡང་ཁོ་རང་ཚོ་ཅིག་འདི་སྒང་ལ་ཁ་ཐུག་རང་རྒྱབ་སྐྱོར་བྱེད་མ་ཐུབ་མཁན་འདྲ་བོ་ཅིག་དེ་འདྲས་ཀྱི་བཟོས་བཞག་བཞག་རྒྱ་མི་གི་རེད་བ། དེ་འདྲས་ཞིག་ཁོ་ཚོས་ད་ལམ་དེ་རང་འཆར་གཞི་ད་ལོ་20་རྩ་གྲངས་30་ནས་འགོ་བཙུགས་བྱས་ད་བར་དུ་དེ་འདྲས་ཞིག་ཁོ་ཚོས་བཟོས་ཐུབ་བྱས་ཅིག་འགྲོ་བཞག་བཞག་བསམ་གྱི་འདུག་གི་འདུག་ས་དེ་རེད་བ། དེ་འདྲས་ཞིག་འགྱུར་བ་ཞིག་ཕར་ཚུར་ཡར་མར་བཏང་བྱས། ད་ལྟ་དེ་འདྲས་ཞིག་ད་འགྱུར་བ་ཞིག་ཐེབས་ཏེ་ཞིག་རྒྱ་མིའི་སྲིད་བྱུས་དང་འགྲོ་ཡས་ཡོད་པ་དེ་སྐབས་དུ་བོད་དོན་རྒྱབ་སྐྱོར་གྱི་ད་ང་ཚོ་ལས་ཀ་བྱས་ཏེ། ད་དེ་འདྲས་ཞིག་ནི་གང་ལྟར་བོད་ནང་ལོགས་ཀྱི་གནས་སྟངས་ཡིན་ནའི་རེད། ཕྱི་ལོགས་ཡིན་ནའི་རེད། གང་ལྟར་རྒྱ་མིའི་གི་སྲིད་བྱུས་དང་འཆར་གཞི་ཡོད་ཅིག་ག་དུས་ཡིན་ནའི་ཁོ་ཚོའི་ལམ་དེ་འགྲོ་བསྡད་ཀྱི་འདུག་ཨང་། ལགས་རེད། ད་ད་ལྟ་འདི་ནང་ལོགས་ལ་ཡ་སྤྱིར་བཏང་ད་གིན་གོང་དུ་ཉི་མ་ལགས་ཅིག་གསུངས་སོང་། ད་ལྟ་འཆར་གཞི་ལྡན་པའི་ཐོག་ནས་ལས་ཀ་ག་རེ་བྱས་པ་ཡིན་ན་ད་ཅིག་གི་ཕུགས་འཕེར་ལོ་མང་པོ་ཅིག་ལོ་50་འདི་འདྲ་མ་ཡིན་པ་ད་ཅིག་ད་ལྟ་བོད་མིའི་སྒྲིག་འཛུགས་ཀྱིས་ལྔ་དང་50་ཞིག་གསུང་གི་ཡོད་རེད། སྔོན་མ་ད་ལྟ་བཀའ་ཤག་སྐབས་སྔ་མའི་སྔ་མ་དེ་ཟམ་གདོང་རིན་པོ་ཆེ་སྐབས་དུ་བ་ལ་ཡིན་ནའི་ད་ཅིག་བོད་མིའི་སྒྲིག་འཛུགས་འདི་བརྟན་ལྷིང་ལྡན་པ་ཟེར་ཅིག་བཀའ་གནང་གི་ཡོད་རེད། ད་གང་ཅི་གང་ལྟར་ངོ་བོ་འདི་ལས་འགུལ་ག་འདྲས་ཤིག་གནང་བ་ཡིན་ནའི་དེའི་སྒང་ལ་ཡ་ག་རེ་འཆར་གཞི་ག་འདྲས་ཤིག་བྲིས་གནང་བ་ཡིན་ནའི་ལོ་མང་པོའི་འཆར་གཞི་བྲིས་གནང་ཡ་སྐོར་དེ་བཀའ་མོལ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་ལྟ་ཉི་མ་ལགས་ཀྱིས་དཔེར་ན་འདི་ཨིན་ཇི་ནི་རིང་ཟེར་ནའི་འདྲ་འདུག་ད་ལྟ་འཕྲུལ་རིག་གི་ལས་དོན་གནང་བྱས་ད་དཔེར་ན་འཛུགས་སྐྲུན་གྱི་ལས་གཞི་ག་འདྲས་ཞིག་ཡིན་ན་འདི་ལ་འཆར་གཞི་འདོན་སྟངས་ཅིག་ཡོད་རེད་པ། དེ་གས་འདི་ལ་ཡ་སྙིང་རྗེ་མོ་ཞེ་པོ་ཅིག་འབྲེལ་བ་བཏགས་གནང་བསམ་གི། ད་ལྟ་འདི་ཁེ་ན་ཌ་ནང་ལོགས་ལ་དཔེར་ན་ཆ་བཞག་པ་ཡིན་ན། ད་ཕྱིས་སུ་ཨ་ནི་བོད་པའི་ཐོག་ལ་ཡ་ཧ་ལས་པའི་གི་ད་མཁྱེན་རྟོགས་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་ཁེ་ན་ཌ་གཞུང་གི་ངོས་ནས་ནི་ཉེ་བའི་ཆར་ལ་ཡ་ད་བོད་མི་བཙན་བྱོལ་བོད་མིའི་དཀའ་ངལ་ཡོད་པའི་གི་ད་བྱང་ཤར་ཁུལ་ནས་མེའོ་དེ་ཚོ་འདུག་ཨ་ནི་ནས་བོད་པ་མང་པོ་ཅིག་ཚུར་ལེན་གནང་ཡོད་རེད། ཨ་ནི་དེ་འདྲས་གི་ད་ད་ལྟ་བོད་པ་མང་རུ་མང་རུ་འགྲོ་ཡ་ད་ཁེ་ན་ཌ་ནང་ལོགས་ལ་ཡ་བོད་པའི་འབོར་ད་ཅིག་གི་འདི་གི་ཕ་གའི་ས་གནས་རང་གི་མི་མང་རེད། གཞུང་རེད། ཨ་ནི་རྒྱ་ནག་གི་གཞུང་ལ་ཡ་ཅིག་གི་ཁྱད་པར་དེ་འདྲ་གས་འགྲོ་དགོངས་ཀྱི་འདུག་བ་ལོ། ད་འདི་ང་རང་བསམ་ཚུལ་འདི་འདྲ་ཞིག་ཡིན། དཔེར་ན་2004་ལ་སྐུ་མདུན་ད་ལྟ་ཁེ་ན་ཌ་བཅར་བའི་དེ་སྐབས་དེ་ལ་ད་ལྟ་ཨོ་ཊ་ཝ་ལ་ པར་ལི་མེན་གྱི་ཀོ་མི་ཊི་ཅིག་སྐབས་ལ་དེ་འདྲའི་བཞག་བྱས་བཀའ་སློབ་ཅིག་གནང་སོང་། དེའི་སྐབས་དེ་ལ་ད་དབུ་མའི་ལམ་གྱི་འགྲེལ་བཤད་དེ་བསྐྱོན་གནང་སོང་། དེའི་སྐབས་དེ་ལ་ད་ག་ལྟར་ད་ནམ་རྒྱུན་ང་ཚོས་གོ་བསྡད་ཡོད་རེད། དེའི་སྐབས་ལ་གོ་བྱས་སོ་སོས་ཡིད་ཆེས་བྱས་འགྲོ་བསྡད་ཡོད་རེད་བ། ད་དེ་སོ་སོའི་ཕ་གིར་མདུན་དུ་ཡོད་པའི་སྐབས་དེ་ལ། ཕ་གིར་བཀའ་སློབ་གནང་དུས་ཙམ་པ་ད་རྒྱ་མིའི་གཞུང་དེ་དབུས་གཞུང་བཟོ་འདྲ་བྱས། ང་རང་ཚོ་ཕ་གིར་ད་ལྟ་ཅིག་གི་ལོ་ཀལ་གོ་ཝར་མེན་ཊི་ཅིག་དང་ས་གནས་གཞུང་། རྒྱ་མིའི་ས་གནས་གཞུང་བཟོ་འདྲ་དེ་འདྲ་ཆགས་བྱས་དེ་འདྲའི་བཀའ་སློབ་གནང་དུས་ཙམ་པ་སེམས་ནང་ལ་ཅིག་སུས་ང་སེམས་འཚབ་ཞེ་པོ་བྱུང་སོང་བ། དེ་ཅིག་ཉན་ཚར་དུས་ཙམ་པ་དེ་ཕྱིས་ཚར་ཚར་དུས་ཙམ་པ་ད་ཉི་མ་འགའ་ཤས་ཞུ་བ་ནང་ཚུར་ལོག་བྱས། ཡིག་ཚང་ཚུན་ཆད་ཡོད། དེ་ནང་དུས་ཀྱི་སྒོ་བརྒྱབ། ཀམ་པུ་ཊར་དེ་ཡར་ཕར་རྒྱ་མིའི་གི་རྒྱལ་གླུ་དེ་གཅིག་ཉན་པ་ཡིན། མགོ་ནས་གཞུག་བར་དུ་རེད་བ། དེའི་རྒྱལ་གླུ་དེ་ད་སོ་སོའི་རྒྱལ་ཁབ་ཀྱི་རྒྱལ་གླུ་ཡིན་པ་ཞིག་ངོས་ལེན་བྱེད་ཐུབ་ས་རེད་མ་རེད་ཅེས་སུ་སེམས་ནང་རེད་བ། དེ་འདྲ་བྱུང་། ཚིག་དེ་མགོ་ཚོས་དགོས་མི་འདུག་རེད་བ། ག་འདྲ་བསམ་བཏང་ནས་རྒྱུན་ཡོང་མི་འདུག་རེད་བ། དེ་ཅིག་བྱེད་ཐུབ་ས་མ་རེད། ད་ཉི་མ་གཉིས་གཞུག་གུ་ཡང་མགོ་ནས་ཞིག་ཉན་པ་ཡིན། ཁོ་དེ་ད་དེ་ཅིག་ཅིག་བར་ཞིག་ཐེབས་ཡོད་ན་མེད་ན་བསམ་བྱུང་། ཡས་མི་འདུག་རེད་བ། ད་འདིའི་བར་དུ་བོད་ནང་ལ་སྐོར་ར་བརྒྱབ་ཡོད་རེད། ང་དེ་དུས་ད་ཕྱིས་སུ་ཞུ་97་ལོ་ལ་སྐོར་ནས་འགྲོ་བའི་གི་གཞུང་བོད་འགྲོ་བ་ཅིག་ཕྱིར་ཡོང་བྱས་ཉན་བྱས། ད་སྐུ་མདུན་གྱིས་བཀའ་སློབ་གནང་བ་དེ་ལ་སོ་སོས་ད་ག་འདྲ་རྩིས་བྱས་རྩིས་བྱེད་དུས་ཙམ་པ་དེ་ཀྱང་ཁ་གཏད་དང་དེ་ཅིག་དགག་བྱ་བྱེད་ནི་ཡོང་མི་འདུག་རེད་བ། ད་དེའི་གཞུག་གུ་བསམ་བློ་བཏང་དུས་ཙམ་པ་ད་དེ་རེད་བ། མང་ཆེ་ད་རང་བཙན་དབུ་མའི་ལམ་སྐད་ཆ་དེ་སླེབས་འདུག་རེད་བ། དེ་བྱེད་དུས་དྲི་བ་གཞན་དག་དེ་ཞུ་བ་ང་རང་ཚོས་དུས་མ་ཚང་ང་ལ་ཐོབ་ཐང་ག་རེ་ཡོད་ཟེར་འབྱོར་བ་དེ་ང་བོད་སྤྱི་ཡོངས་མ་འོངས་པའི་རང་བཙན་ཡིན་པའི་དབུ་མའི་ལམ་གྱི་ཐོབ་ཐང་ང་ལ་ཐོབ་ཐང་ག་རེ་ཡོད་ཟེར། ང་ཕྱིའི་རྒྱལ་ཁབ་སླེབས་ཚར་ཡོད་རེད། ཕྱི་རྒྱལ་མི་སེར་ཆགས་ཡོད་རེད། བོད་ནང་ལོགས་ལ་མ་འོངས་པའི་རང་བཙན་ཐོབ་པ་ཡིན་ནའི་རེད། དབུ་མའི་ལམ་བྱུང་བ་ཡིན་ནའི་རེད། ངས་དེ་ཡོད་པ་དེ་གང་ག་བློས་བཏང་བྱས་དེ་འདྲ་མི་སེར་ཕར་རྩིས་སྤྲད་གང་ག་བློས་བཏང་བྱས་ཕར་ལོག་ས་རེད་མ་རེད་ཟེར་འབྱོར་བ། ང་ཕ་གིར་ལོག་འདོད་དང་ལོག་ཡས་ཀྱི་འདི་འཆར་གཞི་དང་དངོས་གནས་ཐག་ཆོད་ཅིག་མེད་པའི་སེམས་ཐག་ཆོད་མེད་ན། དེའི་སྒང་ལ་མ་འོངས་པའི་བོད་ནང་ལོགས་ལ་རང་བཙན་དང་དབུ་མའི་ལམ་གྱི་དེ་ག་ང་རང་སྒེར་ལ་ཐོབ་ཐང་ཁེལ་མི་འདུག་བསམ་གྱི་ང་སྣང་བ་བྱུང་རེད་བ། ཡིན་ནའི་འདི་བྱེད་དུས་ཙམ་པ་ཨ་ནི་ངའི་ལས་འགན་ག་རེ་རེད་ཟེར་འབྱོར་བ། དེ་ཕྱིར་ང་རང་རང་ལས་འགན་དེ་འདི་སྐབས་དེ་འདི་བྱུང་། བོད་ནང་ལོགས་ལ་བསྡད་མཁན་བོད་མི་ཚོ་ལ་གོ་སྐབས་སྤྲད་ཡས་དང་ཁོ་ཚོའི་གི་རེ་བ་དེ་ང་ཚོས་ཉར་བསྡད་ཡོད་རེད། སྲུང་སྐྱོབ་བྱེད་ཆེད་ཕྱི་ལོགས་སྐྱབས་མགོན་བྱེད་དེ་ལས་ཆེད་དུ་ག་ད་ང་ཚོས་འདུག་སེ་ཉར་བསྡད་ཡོད་རེད། དེ་ཕྱིར་དུ་བོད་ནང་ལོགས་བསྡད་མཁན་ཚོ་བོད་མི་ཚོ་ལ་གོ་སྐབས་ཅིག་སྤྲད་ཅིག་མཐའ་མ་དེ་ལ་མཐའ་མའི་ཐག་གཅོད་བྱེད་ཡས་གོ་སྐབས་འབྱོར་བ། དེའི་གནས་སྟངས་བྱུང་ཡས་དེ་དེའི་འགན་དེ་ང་ཚོ་གཙོ་ཆེ་ཤོས་སླེབས་ཤག་བསམ་པའི་ཅིག་དེ་འདྲ་བྱུང་། ད་དེའི་སྐབས་དེ་ལ་དེ་འདྲ་བཤད། ད་བོད་ནང་ལོགས་ལ་བསྟན་པ་ད་ཐེངས་མ་གཉིས་ཕྱིན་ཡོད་རེད། ཕ་གིའི་དཀའ་ངལ་དེ་ཅིག་མཐོང་ཡོད་རེད། དེ་ལས་ད་དེ་ཤུལ་རིང་ག་ལ་སྤྱི་ཚོགས་ནང་ལོགས་དེ་འདྲ་སོ་སོའི་ངང་ནས་ལས་ཀ་བྱེད་ཡས་དེ་ལ་བོད་ནང་ལོགས་ལ་འཕྲོད་བསྟེན་སློབ་སྦྱོང་དཔལ་འབྱོར་དང་ད་ག་ད་ཕ་གིའི་རོགས་པ་བྱེད་ཡས་ཀྱི་བྱེད་མཁན་གྱི་འཆར་གཞི་དང་དེ་འདྲ་ཞིག་འགྲོ་ན་བསམ་བྱུང་། ད་འདུག་ཟེར་ནས་ད་དེ་བྱེད་པ་ལ་ཡང་འདི་ངས་དེ། མདུན་དེ་ལངས་བྱས་མང་པོ་བཤད་དུས་ཙམ་པ་རྒྱ་མི་གཞུང་ཚབ་ཀྱིས་ཁོ་ཅིག་ངོ་ཤེས་ཀྱི་དེ་ལྷག་ཏུ་ཤར་བ། ད་དེ་ཅམ་ཐིག་གི་ཅིག་ཡིབ་ཅིག་བསྡད་བསྡད་ན་བསམ་བྱུང་དེ་ཅིག་དེ་ནས་2009་8་ནང་ལོགས་བོད་ནང་ཟིང་ཅིག་ཟིང་འཁྲུག་ལངས་པའི་བོད་མི་མང་ཚོས་ང་རྒྱུན་ནས་བྱུང་མ་མྱོང་ནང་བཞིན་བྱས་རྡོག་རྩ་གཅིག་སྒྲིལ་བྱས་ནས་འདུག་སེ་ནས་ཕ་གིའི་ནང་ལོགས་སྐད་འབོད་བྱུང་། བོད་ནང་ལོགས་ས་ཆ་སྐོར་ར་རྒྱབ་དུས་ཙམ་པ་ང་སྔོན་མ་ཕ་གིར་འགྲོ་དུས་ང་རང་ཉམས་མྱོང་ཡོད། ཕ་གིར་འགྲོ་བའི་སྐབས་དེ་ང་ཡང་སྟབས་བདེ་སྐྲ་ཤུར་ར་གོན་བྱས་འགྲོ་བསྡད་ཀྱི་ཡོད། ལྷ་ས་འགྲོ་དུས་ཙམ་པ་སྒོ་ར་དེ་འདྲའི་ལས་བཀག་མྱོང་། ཁ་པར་དེ་ནས་ཡང་ཡོང་ཆོག་མ་རེད་ཟེར་ལབ་དེ་འདྲ་རེད་བ། དེ་བྱེད་དུས་ཙམ་པ་ཁམས་ནང་ལ་ཡོད་མཁན་ཚོ་གིས་ད་ལྟ་དབུས་ནང་ཡོད་མཁན་ཚོ་ལ་བོད་པ་ཟེར་ལྟ་བུ་དང་། དབུས་གཙང་ལ་ཡོད་མཁན་ཚོ་གིས་ཁོ་ཁ་པར་དང་ཨ་མདོ་རེད་ཟེར་གྱི་མ་གཏོགས་གཅིག་གིས་གང་ག་གཅིག་རྡོག་རྩ་གཅིག་ཡིན་པའི་སྣང་བ་འདི་ངས་ཚོ་ཅིག་ལ་མཐོང་མ་བྱུང་། ཡིན་ནའི་2008་ལ་ད་ཁོ་འགྱུར་བ་ཐེབས་སོང་སྟེ་བང་ཚོའི་ནང་དེ་འདྲའི་རྡོག་རྩ་གཅིག་སྒྲིལ་ཞིག་བྱས་གང་ལྟར། དེ་འདྲའི་ཕྱིན་ནས་ཡང་དེ་མ་ཚོ་ཡང་ཡང་མ་ཐོན་ཅིག་འདི་སྐོར་ལ་ཅིག་གང་ལྟར་གོ་སྐབས་སྤྲད་ད་འདི་འདྲའི་བསམ་བྱས་འདུག་དེ་དེ་ག་ད་ལས་ཀ་བྱེད་འབྱོར་བ་འདི་བྱས། འདི་མིན་པའི་གི་གཞན་དག་འདི་ཞིག་འདུག་ད་ང་2009་ལ་སྐུ་མདུན་གཟིམ་ཆུང་མཇལ་ཁ་བྱུང་། དེའི་སྐབས་དེ་ལ་ཡང་ཞུ་རྒྱུ་བྱུང་། ག་ད་ངའི་སེམས་ནང་ད་དངངས་སྐྲག་དང་ཉེན་ཁ་ཆེ་ཤོས་དེ་སོ་སོའི་ངང་དངངས་སྐྲག་ཆེ་ཤོས་ག་འདུག་ཟེར་དུས་ཙམ་པ་སྐྱབས་མགོན་གྱི་ཞལ་མ་བཞུགས་སྐབས་དེ། སྐུ་མདུན་གྱིས་ད་ལྟ་བར་ཕྱག་ལས་གནང་བཞིན་པ་དེ་རེད། དེ་མ་ཚད་ཀྱི་བོད་མི་མང་དང་ང་ཚོ་བོད་པའི་གི་ད་སྤྱི་ཚོགས་ཀྱི་དེ་ཚོ་བར་ཁ་ལྟར་ང་ཚོས་རེད་བསྡད་པ་དེ། ང་ཚོ་གང་ག་ད་ལྟ་ཕ་མ་མེད་པ་བྱས་བདག་པོ་མེད་པའི་ཕ་མ་མེད་པའི་ཕྲུ་གུ་ཆགས་ཡས་ཀྱི་ད་ག་ནང་གི་མ་གཏོགས་ལམ་ཞེ་དྲག་མཐོང་གི་མི་འདུག་རེད་བ། གང་ག་གི་ཞུ་བ་དེ་ནི་གྲ་སྒྲིག་མི་འདུག་ཟེར་ཞིང་། དེ་ནས་བྱས་ནས་ད་ག་ད་ང་རང་ང་ད་ད་ཚང་ཟེར་བ་ད་དེ་ནས་2009་ནས་ད་ལྟ་བར་ད་ག་ཆེ་དེ་དེ་དེ་སྐུ་མདུན་ཞལ་མ་བཞུགས་ག་ད་ང་ཚོ་སྤྱི་ཚོགས་གྲ་སྒྲིག་ག་རེ་ཞིག་བསྡད་འདུག་ཟེར་བ་དེ་གཅིག་བྱས། གཉིས་པ་དེ་ལ་ད་ལྟར་འདི་རེད། བོད་ནང་ལོགས་བོད་མི་དང་བོད་སྤྱི་བཏང་གི་རེ་བ་རྒྱལ་ཁབ་ཀྱི་རེ་བ་དེ་ང་ཚོས་ད་ཕྱི་ལོགས་ཉར་ཡས་སྲུང་སྐྱོབ་བྱས་ཏེ་ང་ཚོ་འགན་ཞིག་ལས་དེ་བྱས་སོང་འདུག་མ་བརྗེད་ཅིག་ག་དུས་ནས་བོད་ཟེར་དུས་དང་བོད་རིགས་ཟེར་དུས་མ་བརྗེད་བྱས། བཙན་བྱོལ་ནང་ལ་ཡིན་པའི་ནས་དེ་རེད། མཐའ་མ་དེ་ལ་རེ་བ་དེ་བཙན་བྱོལ་བོད་གཞུང་དེ་ང་ཚོས་རེ་བ་བྱེད་སྟངས་དང་། བཙན་བྱོལ་བོད་གཞུང་དེ་ད་ག་ད་མ་འོངས་པའི་མུ་མཐུད་པའི་བོད་དོན་སྐོར་གནས་ཚུལ་བཤད་དེ་དེ་བྱེད་དུས་ཙམ་པ་བཙན་བྱོལ་བོད་གཞུང་དེ་ང་ཚོས་བརྩི་དགོས་ཡ་དེ་དང་ཡིད་ཆེས་སླེབས་དགོས་ཡ་དང་བརྩེ་དུང་ཡོང་ཡ་དེ་གལ་ཆེན་པོ་ཞིག་མཐོང་གི་ཡོད། ད་དེ་དུས་དེ་ཚོ་བལྟས་བྱས་ད་ལྟ་ང་ཚོས་ད་ལྟ་སྟོང་ཕྲག་གཅིག་ལེན་དེ་ལས་འདུག་ཟེར་ནས་ངས་ཀྱི་འབྲེལ་བ་དེ་འདྲས་མཐོང་བྱུང་། ང་རང་ང་ལས་ད་ཡིན་རོགས། 2007་ལ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཁེ་ན་ཌ་གཞུང་འབོད་སྐུལ་ཞུས་པ་རེད། མི་སྟོང་ཕྲག་གཅིག་ད་སྟོང་ཕྲག་གཅིག་ཟེར་ཨང་གྲངས་གང་ཡོད་མ་རེད། ད་ལྟ་ཁེ་ན་ཌ་ཚུར་བོད་རིགས་ཕ་ནས་ཕར་ཡོད་མཁན་ཙམ་ཅིག་འདུག་ཟེར་ནས་ཚུར་ལེན་རོགས་ཀྱིས་ད་ལྟ་འབོད་སྐུལ་ཞུས་པ་རེད། ལན་དང་པོ་དེ་ཁེ་ན་ཌ་གཞུང་གིས་ཡོང་མ་རེད་ཟེར་བཤད་པ་རེད་བ། ཟླ་བ་གཉིས་གསུམ་གྱི་ནང་ཕར་ལན་སྤྲད་དེ་དེ་འགྲིག་མ་རེད་ཟེར་ནས། ད་ཕྱིས་སུ་ང་ཚོས་ཡང་འབྲེལ་བ་བྱས་བཞག་པའི་གི་ཁེ་ན་ཌ་གི་ཆབ་སྲིད་ཀྱི་མི་ནི་སི་ཊར་ཅིག་ཡོད། ཁོ་རང་ཞུ་བ་ཨི་མི་གྷི་རེ་ཤན་མི་ནི་སི་ཊར་ཆགས་དུས་ཙམ་པ་ང་ཚོ་ཚུར་འབྲེལ་བ་བྱས་བྱས། ཉི་མ་སྐུ་མདུན་འབོད་སྐུལ་ཞུས་བཞག་པ་དེ་ལ་ཁྱོད་རང་ཚོས་ལས་ཀ་བྱེད་ཀྱི་ཡིན་ན་ཨ་ནི་ཁོ་རང་གིས་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ནས་དཔལ་འབྱོར་རོགས་རམ་བྱེད་ཡས་མེད་ཟེར་འདུག་རེད་བ། ད་འདུག་སེ་ང་ཚོས་བསམ་བློ་བཏང་སྟེ་ག་འདྲ་བྱེད་དགོས་འདུག་ཟེར་དེ་ང་འཆར་གཞི་བཏོན་བྱས། ད་རེ་བ་འདི་རེད། ང་ཚོས་ད་མི་སྟོང་ཕྲག་གཅིག་དེ་ནས་ཚུར་ལེན་སྤྱི་ཚོགས་ཕན་ཐོགས་ངེས་བཟོས་ཐུབ་བྱས། ད་འདི་ངས་ད་ང་རྒྱ་གར་ཕར་ཚུར་ཡང་སེ་འགྲོ་བསྡད་ཀྱི་ཡོད། དེ་ཕྱིར་ང་རང་རྣ་བ་ན་མཐོང་བསྡད་དུས་ཙམ་པ་ཅིག་ང་ཚོས་བོད་རིགས་སྤུན་ཟླ་བོད་རིགས་སྤུན་ཟླ་ཟེར་བཤད་བསྡད་པ་མ་གཏོགས་ཅིག་ནམ་རྒྱུན་ཚོང་གི་འབྲེལ་བ་ཅིག་མ་གཞི་ཤ་མཐོང་མཐོང་མི་འདུག་རེད་བ། ཁོ་ཅིག་གི་གཏིང་ཟབ་པོ་ཞིག་མེད་པ་བཟོ་འདྲ་ཞིག་བྱས་དེ་འདྲ་ལྷག་བསྡད་ཤག་ད་དེ་འདྲའི་སྐབས་ལ་ང་རང་ཚོས་ཕར་ཚུར་རོགས་པ་བྱེད་དགོས་ད་དེ་འདྲའི་ཞིག་བྱེད་གལ་ཆེན་པོ་ཞིག་འདུག་བསམ་བྱས། ཅིག་ལུང་པ་གཅིག་པ་ཡིན་ཟེར་ད་ཕ་ཡུལ་གཅིག་པ་དང་སྤུན་ཀྱག་གཅིག་པ་མིན་པའི་དེ་འདྲའི་ཞིག་ནས་ང་ཚོས་ད་ལྟ་པྲོ་ཇེཀ་དེ་ནང་ལ་ད་ང་རང་ང་ཅིག་གི་འགན་ཅིག་འཁྱེར་ན་བསམ་བྱས། བྱེད་ཡས་ཀྱི་ཉམས་མྱོང་བསགས་ཡོད། ད་འདི་ང་བྱེད་ཐུབ་ས་རེད་བསམ་བྱས་འདུག་སེ་འགན་འཁྱེར་བྱས་སྟོང་ཕྲག་གཅིག་ལེན་ཐུབ་ན། ལུང་པ་དང་ཕ་ཡུལ་དང་གཅིག་སུ་གཅིག་ངོ་མ་ཤེས་པ་ཞིག་འདུག་སེ་ཡིན་ནའི་དྲང་པོ་དྲང་བཞག་བྱེད་བྱས་འདི་ང་རེད་བ་ལེན་དེ་ལ། ཨ་ནི་དེ་འདྲའི་ཞིག་དྲང་པོ་དྲང་བཞག་བྱུང་བ་ཡིན་ན་མ་འོངས་པའི་མི་ཚོའི་མཐོང་ཚུལ་ལས་ད་ལྟ་བཙན་བྱོལ་གཞུང་ལ་ཡིད་ཆེས་དང་བརྩེ་དུང་ལྷག་ཅིག་ད་ལྟ་ལས་མང་ང་ཅིག་ཡོང་གི་རེད་བསམ་བྱས་རེ་བ་ཅིག་བྱུང་སོང་། ད་དེ་རེད། ད་ལྟ་དཔེར་ན་མི་སྟོང་ཕྲག་གཅིག་སླེབས་པ་ཡིན་ནའི་རེད། མ་འོངས་པའི་བོད་ནང་ལོགས་ལ་དང་བོད་ང་ཚོ་བཙན་བྱོལ་ནང་ཡང་དཀའ་ངལ་བྱུང་བ་ཡིན་ན་མི་སྟོང་ཕྲག་གཅིག་ཡིན་ནའི་ཁོ་ཅིག་སྔོན་ནས་རོགས་པ་བྱེད་བྱེད་འདུག་སེ་སླེབས་པ་ཡིན་ན་ཁོ་རང་ཚོས་འགན་ཅིག་འཁྱེར་གྱི་རེད་ཟེར་བ། ཕྱིས་སུ་བོད་ནང་ལོགས་དཀའ་ངལ་དང་སྤྱི་ཚོགས་ནང་ལོགས་དཀའ་ངལ་བྱུང་བ་ཡིན་ན་ཁོ་ཚོས་འགན་ཅིག་འཁྱེར་རོགས་བྱེད་ན་བསམ་བྱས། ད་དཔེར་ན་ཁོ་ཚོའི་གི་ཡོང་འབབ་རྩིས་བཞག་ནས་རེད། ནམ་རྒྱུན་སློབ་སྦྱོང་ཡོད་མེད་ད་དེ་འདྲའི་གལ་གལ་དགོས་མ་རེད་བ། ད་མི་སུ་ཡིན་ནའི་སོ་སོའི་ནུས་པ་ཡོད་རེད་བ། གང་ལྟར་སོ་སོའི་ལས་ཀ་བྱེད་ཡོད་ད་ལ། དེ་བྱེད་དུས་མི་ང་ཚོའི་སྟོང་ཕྲག་གཅིག་གི་ཁྱོན་བསྡོམས་ཀྱི་གླ་ཆ་རྩིས་འོག་བྱེད་དུས་ཙམ་པ་ཁེ་ན་ཌའི་ཌོ་ལར་ཕལ་ཆེར་ས་ཡ་25་ཙམ་ལི་སྒོར་རྒྱ་སྒོར་མོ་ཀོ་རོར་100་ལྷག་ཅིག་ཉི་མ་ད་དེ་ཚོ་200་བར་དུ་ཉི་མ་ཡིན་ན་བོད་བཙན་བྱོལ་གཞུང་གི་ང་ཚོའི་ད་བ་ཇེཊ་སོར་གྱི་ལོ་གཅིག་གི་འགྲོ་སོང་དེ་ག་སྲིད་ཁོ་ཚོ་གླ་ཆ་ཡོང་འབབ་དེ་བཟོས་ཐུབ་དགོས་རེད་བ། དེ་ནས་བརྒྱ་ཆ་འགའ་ཤས་ཀྱི་ཕར་རོགས་པ་བྱས་པ་ཡིན་ནའི་ག་ཚོད་ཕན་ཐོགས་ས་རེད། དེ་འདྲ་ཞིག་ནི་གཅིག་ནུས་པ་དང་ང་རང་ངོས་ནས་དེ་འདྲ་ཞིག་ང་མི་གཅིག་གི་ལས་ཀ་བྱེད་པ་ལས་མི་སྟོང་ཕྲག་གཅིག་གིས་བྱེད་པ་ཡིན་ན་ཁོ་ནུས་པ་ག་དུས་ནས་ཆེ་ཡོང་གི་རེད་སེམས་སྐྱོ་བ། དེ་འདྲ་སེམས་རེ་བ་ཅིག་གྲ་སྒྲིག་བྱེད་ཡས་ཆེད་དུ་ག་འདྲ་ཞིག་ཡོང་ས་རེད་བསམ་བྱས། ཨ་ནི་བོད་རིགས་བོད་རིགས་ཕར་ཚུར་ཞུ་གོ་མ་འོངས་པའི་བོད་རིགས་སྤུན་ཟླ་ཟེར་དུས་ཙམ་པ་ང་ཚོ་ག་དུས་ནས་དངོས་གནས་རང་གཅིག་གི་བྱེད་ཐུབ་ཡས་དང་སོ་སོའི་ལས་ཀ་དང་དཀའ་ལས་བྱེད་ཐུབ་ཡས་ཅིག་དེ་འདྲ་དེ་འདྲ་ཞིག་ནི་ད་གང་ལྟར་འཆར་གཞི་དང་རེ་བ་དེ་འདྲ་ཞིག་དེ་འགྲོ་བསྡད་ཡོད་རེད། ང་ཚོ་འགྲོ་སྟངས་ཅིག་ད་ཁོ་ཚོའི་ངོས་ནས་ད་རེད། ད་བར་ད་ལོ་ཆུང་ཆུང་ཤོས་མ་ཆུང་ལོ་ཆུང་ཆུང་མང་པོ་ཡོད་རེད། ང་ཚོས་ག་དུས་རེ་བ་ག་དུས་ཡིན་ནའི་ཟེར་ནས་ཁོ་ཚོས་སློབ་སྦྱོང་བྱེད་བྱས་ག་ལྟར་ལུང་པའི་ནང་ལོགས་སུ་འཚོ་བ་སྐྱེལ་ཆོག་པ་གཅིག་པོ་ཁེ་ཕན་ཐོགས་ས་ཡ་ཁེ་མཐོང་མི་འདུག་བ། འཚོ་བ་སྐྱེལ་ད་སུ་ཡིན་ནའི་བྱེད་ཐུབ་པ་རེད། ཁོ་ཚོ་འཚོ་བ་སྐྱེལ་གཅིག་པོ་ཆེད་དུ་ངས་ཀྱི་ང་རང་ལས་ཀ་གཡུག་བཞག་བྱས་ལོ་ཕལ་ཆེར་ད་རྒས་དགོས་ཟེར་འདུག་ཟེར་བཞག་དགོས་ཡ་ཁྱད་མི་འདུག་འཚོ་བ་བྱེད་ཆེད་དུ་ང་ལས་ལྷག་ད་ལྟ་ནམ་རྒྱུན་ཕར་ཚུར་མི་ཡར་མར་ཁྲིད་དེ་གི་འདུག་ང་ལས་ལྷག་འཇོན་པ་ཡོད་རེད། མང་ང་བྱེད་ཐུབ་ཀྱི་ཡོད་རེད། ད་ད་ལྟའི་དེ་ལ་རེ་བ་དམིགས་བསལ་དེ་གཅིག་མ་འོངས་པའི་གི་གཅིག་ང་ཚོའི་བོད་སྤྱི་ཡོངས་ཀྱི་རེ་བ་བདག་པོ་རྒྱབ་མཁན་དང་སྤྱི་ཚོགས་ཕན་ཐོགས་ནས་བསམ་རྒྱུ་དེ་འདྲ་ཞིག་ད་དེ་འདྲ་ཞིག་བཞག་པ་རེད། ལགས་ལགས་སེ། ད་ད་ལྟ་འདུག་སེ་བལྟས་པ་ཡིན་ན་ཉི་མ་ལགས་ཀྱིས་ལོ་རྒྱུས་འདི་ག་བཀའ་གནང་བའི་སྐབས་ལ་ཡང་ཅིག་བལྟས་པ་ཡིན་ན། ད་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་ཙམ་མ་ཡིན་པའི་བོད་ནང་ལོགས་ལ་ཡང་ཤུགས་རྐྱེན་ཞེ་པོ་འགྲོ་ཡས་ཀྱི་ཕྱག་ལས་རིམ་པ་མང་པོ་ཞིག་གནང་ཤག་ད་ད་ལྟ་ཡང་ང་འདྲ་བོ་ཅིག་དཔེར་ན་འདི་ངས་བོད་པ་དཀྱུས་མ་ཅིག་གི་ངོས་ནས་འདུག་བསམ་བློ་བཏང་བ་བྱས་པ་ཡིན་ན་ལམ་སང་སེམས་ནང་ལ་ཡང་ག་རེ་ཤར་གྱི་འདུག་ལབ་ན། དཔེར་ན་ཁྱེད་རང་འདྲ་བོ་ཅིག་གིས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཕར་དངོས་སུ་ཕར་ཕེབས་བྱས་ཕྱག་ལས་གནང་བྱས་ཕྱག་ལས་གནང་བ་ཡིན་ན། མ་འོངས་པར་ནུས་པ་ཐོན་པ་དེ་འདྲ་ཡོང་གི་རེད་དགོངས་ཀྱི་ཡོད་ན། ད་ལྟ་མུ་མཐུད་ནས་དཔེར་ན་ད་ལྟ་འདྲ་བོ་ཅིག་ཁེ་ན་ཌ་བཞུགས་གདན་འཇགས་བྱས། ད་ད་ལྟ་དཔེར་ན་ཕ་གིའི་གི་བཟོ་གྲྭ་ཆེན་པོ་ཅིག་གི་ད་འཕྲུལ་རིག་དང་བཟོ་འདི་འདྲའི་གི་བཟོ་གྲྭ་ཆེན་པོ་ཅིག་གི་གཙོ་འཛིན་གྱི་འགན་འཁུར་ཅིག་ལ་ཡང་ཉེ་ཆར་འདུག་འཁོད་ཚར་ས་རེད། ད་ད་ལྟ་ད་གའི་ཐོག་ནས་ཡང་སྐུ་ལས་སྐྱོན་བྱས་ཡང་བོད་པའི་མི་མང་ཚོ་ལ་ཡང་ཅིག་ཞབས་འདེགས་སྒྲུབ་ཡ་དེ་ཚོ་རླབས་ཆེ་ཡ་ཅིག་ཡོང་གི་རེད་དགོངས་ཀྱི་རེད། ག་རེ་རེ་ཞིག་དགོངས་ཀྱི་འདུག་ང་རང་ངོས་ནས་འདི་ཡིན། འདིའི་སྐོར་ད་ང་བོད་དོན་སྐོར་ལ་ཡག་ཐོག་བྱེད་དང་ཕ་གི་བཙན་བྱོལ་གཞུང་ཕར་ཚུར་ཞབས་ཞུ་འདུག་ཟེར་དུས་ད་སོ་སོའི་ངོས་ནས་འགན་རེད་བ། ད་ཞབས་ཞུ་ཟེར་ནས་སོ་སོའི་འགན་དེ་ལས་ཀ་བྱེད་གྲུབ་བྱས་ད་ལོ་32་སུ་འགྲོ་གི་འདུག་ད་ལྟ་ཕྱི་སྡོད་རེད་བ། ཁྱེད་ཀྱིས་འགྲོ་ནས་ཡག་ཐོག་ལྟ་དུས་ཙམ་པ། ང་རང་གི་ འགྲོ་སྟངས་དང་དེ་ཡིན་ག་དུས་ཡིན་ནའི་ཅིག་སོ་སོའི་སློབ་སྦྱོང་བྱས་པ་དང་འཚོ་བ་དེ་སོ་སོའི་གང་ལྟར་ག་དུས་ཡིན་ནའི་ཅིག་དེའི་སྒང་འཚོ་བ་སྐྱེལ་བསྡད་ཀྱི་ཡིན་ཟེར་བ་ཉམས་མྱོང་བསགས་ཡ་རེད། ཅིག་ཕྱིའི་སྤྱི་ཚོགས་དང་དེ་ནས་ཉམས་མྱོང་བསགས། ད་སོ་སོའི་འགན་དེ་བོད་དོན་སྐོར་བྱས་དེ་ཚོ་ལས་འགན་དེ་བྱས་དེ་དང་བླངས་ག་དུས་ཡིན་པ་བྱས། གང་ལྟར་བོད་དོན་གྱི་ལས་ཀ་དེ་ངའི་འཚོ་བ་དང་བརྒྱུད་ནས་ཁ་ཐུག་ཅིག་གི་གནས་མོ་བ་ཞིག་དེ་ང་རང་ང་ད་དེ་འདྲ་ཅིག་དེ་ཡག་ག་རེད་ཟེར་གི་མེད། དེ་འགྲིག་གི་རེད་ཟེར་གི་མེད། ང་རང་གི་ཐོག་ཏུ་འགྲོ་སྟངས་དེ་དེ་འདྲ་ཅིག་ཡིན་རེད་བ། དེ་བྱེད་དུས་ཙམ་པ་ད་བར་དུ་བོད་ཀྱི་ད་དཔེར་ན་བ་ག་དུས་ཕར་ཅིག་ཞུས་པ་ཡིན་ནའི་རེད། ད་ཕྱི་ལོགས་ངས་སློབ་སྦྱོང་སྦྱངས་བྱས་འགྲོ་སྟངས་དེ་རེད། དེ་འདྲ་ཤེས་པ་དེ་ཕ་གི་ནང་ལོགས་ག་དུས་ཕན་ཐོགས་བྱུང་བསམ་སྟངས་ཅིག་འགྲོ་ཐུབ་ས་རེད་ཟེར་སྦྱོར་བ། ནང་ལོགས་ཡར་འཛུལ་བསྡད་དུས་ཙམ་པ་ཡང་མཚམས་མཚམས་མཐོང་རྒྱ་ཆུང་ཕྱིན་ཕ་གི་ནང་ལོགས་ར་དཀའ་ངལ་རང་ཚུད་དེ་ལྷག་བསྡད་འདུག་བསམ་གྱི་འདུག་རེད་བ། ང་རང་གིས་ད་ག་འདྲ་ཕན་ཐོགས་ས་བསམ་པའི་དེ་ཕྱི་ལོགས་ཉམས་མྱོང་བསགས་ཀྱི་ནང་ལོགས་ག་འདྲ་ཞིག་ཞབས་ཞུ་ཐུབ་ཡོད་སྦྱོར་བ་དེ་འདྲ་ཞིག་གི་ག་དུས་ཡིན་ནའི་ཅིག་ནུས་པ་ཆེ་རེ་ཞིག་མཐོང་གི་འདུག་ག་ཚོད་དེའི་གི་མཐོང་རྒྱ་ཕྱི་ལོགས་མཐོང་རྒྱ་དེ་ང་ཚོ་ཉམས་མྱོང་ཞིག་མེད་པ་བྱས། ཨ་ནི་ང་ཚོས་དེ་འདུག་བ་མཚམས་མཚམས་ཅིག་ཆོས་དོན་སྐོར་ལ་ཡིན་ནའི་རེད། ང་ཚོས་འཛམ་བུ་གླིང་ལ་གང་ག་ཕར་ཚུར་ཞེ་པོ་བཤད་ཡོད་པ་བཟོ་འདྲ་ཅིག་མ་གཏོགས་ཅིག་ཕྱི་ནས་ཚུར་ང་ཚོས་གས་སྦྱང་དགོས་མེད་པའི་བཟོ་འདྲ་ཅིག་རེད་བ། དེ་བྱེད་དུས་ང་རང་གྱོང་རག་བསྡད་འདུག་བ། དེ་བྱེད་དུས་ཙམ་པ་ཕྱི་ལོགས་ཀྱི་མཐོང་རྒྱ་དང་བྱེད་ཤུགས་སྟོན་སྟངས་དང་འགྲོ་སྟངས་དེ་ད་དེ་ཚོ་ཡང་ང་ཚོའི་བོད་པའི་རིག་གཞུང་ནང་ལྟ་བུ་བྱས་ན་དངོས་གནས་བྱས་ན་གཏིང་ཟབ་པོ་ཞེ་པོ་བྱས་ནས་སློབ་སྦྱོང་ལེན་ཐུབ་ཡོད་འདུག་བ། དཔེར་ན་ཆ་བཞག་ན་ང་ཚོའི་དགའ་ལྡན་ཁྲི་གདམ་སྟངས་དང་རིམ་པས་བྱས་འགྲོ་སྟངས་འབྱོར་བ། དགའ་ལྡན་ཁྲི་ཞུ་བ་མ་འོངས་པའི་འོས་པའི་གི་མི་མ་བཏང་ཡག་གི་ང་ཚོ་སེམས་ཁྲལ་རྒྱུན་བྱེད་དགོས་ཡ་མི་འདུག་བ། ཁ་སང་ལུགས་སྲོལ་ནང་ལྟ་དུས་ཙམ་པ་ནི་སྔ་མོ་ལྟར་རེད། ཅིག་ནང་ལོགས་ངས་ཕ་གི་ནང་འཛུལ་བྱས་གལ་ཆེ་དགོས་ཡ་གལ་མཐོང་གི་མི་འདུག་ང་རང་ང་འགྲོ་དེ་ལ་ཕྱི་ལོགས་ཉམས་མྱོང་ཁ་གསལ་ཐུབ་ཡ་ཞབས་ཞུ་ཡ་དེ་ལ་སྔོན་མ་ནང་བཞིན་ཞུས་པ་ནང་བཞིན་ད་དུང་མུ་མཐུད་བྱས་དེ་ག་ཉམས་མྱོང་གསར་པ་སླེབས་སྲིད་ཀྱི་རེད། འདི་ག་ནང་བཞིན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ག་དུས་ནས་དཀའ་ངལ་སླེབས་ཀྱི་འདུག་བ། བོད་པ་ཕྱི་ལོགས་ཡོད་མཁན་ག་བ་ཡིན་ནའི་ནམ་རྒྱུན་སློབ་སྦྱོང་ཏོག་ཙམ་ཡོད་མཁན་དང་འཇོན་ཐང་ཡོད་མཁན་ཚོ་ག་དུས་ཕྱི་ལོགས་ལ་ཡང་སྤྱི་ཚོགས་མར་བཏོན་བཞག་པ་བཟོ་བྱས། ཁོ་ནང་ལོགས་དེར་ང་ཚོས་ག་དུས་ཡིན་ནའི་ཅིག་སྐྱོན་བཏོན་མ་ཚར་ཞིག་བསྡད་བསྡད་ཅིག་ལྷག་འདུག་བ། ཅིག་ནང་ལོགས་སོ་སོ་བསྡད་སའི་གཡས་གཡོན་འདུག་བ་ལ་ག་དུས་ཡིན་ནའི་ཅིག་ལས་ཀ་བྱེད་པ་དེར་ཅིག་འགྲིག་མ་སོང་དང་ཅིག་མ་བྱེད་པ་དང་ཅིག་སྐྱོན་ཅིག་བཏོན་བསྡད་ཅིག་ལྷག་འདུག་བ། དེ་ང་ཚོས་ད་ངས་འདུག་སེ་ས་གནས་གང་ཕར་ཚུར་སྐོར་ར་རྒྱག་མི་ཡ་གི་སློབ་སྦྱོང་སླེབས་བསྡད་ཀྱི་འདུག་ལྟ་དུས་ཙམ་མང་ཆེ་སྤྱི་ཚོགས་ཕྱི་ལོགས་ལ་ལྷག་འདུག་བ། དེ་ང་ཚོས་ནོར་འཁྲུལ་ཞིག་བསགས་བྱས་ཅིག་ཕན་ཐོགས་ཡ་མ་འགྲུབ་པ་བྱས་འདི་ཕལ་ཆེར་གི་དེ་མ་འོངས་པའི་སྤྱི་ཚོགས་ཕལ་ཆེར་གནོད་ཀྱི་འདུག་བསམ་གྱི་འདུག་ལགས་ལགས་སེ། ཨ་ནི་ཉི་མ་ལགས་དེ་རིང་ང་ཚོ་དེ་ཨ་ནི་གནད་དོན་གླེང་མོལ་གྱི་ལས་རིམ་ཐོག་ལ་ཡ་ཕལ་ཆེར་ད་ཅིག་གི་ལོ་རྒྱུས་དེ་གས་དེ་མཚར་པོ་བྱས་བྱས་ད་འགྲེལ་བརྗོད་གནང་བ་དེ་ལ་ཡ་ཨ་ནི་ང་ཚོ་རླུང་འཕྲིན་གསན་མཁན་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་བྱེད་ཚང་མའི་ཚབ་ཞུས་བྱས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོ་ལས་རིམ་ཕེབས་པ་ལ་ཡ་བཀའ་དྲིན་ཆེ། ཐུགས་རྗེ་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་མཇུག་བསྡོམས་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་གསན་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་འཇར་མ་ནིའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ཐོག་མཉམ་ཞུགས་གནང་རྒྱུ་དང་། དཔོན་རིགས་ཁག་ཅིག་མཇལ་འཕྲད་ཆེད་ཕེབས་འཆར་ཡོད་འདུག་དེ་རིང་ཚེས་8་ཉིན་རྒྱ་ནག་གིས་འབོད་པའི་བོད་རང་སྐྱོང་ལྗོངས་ཀྱི་གཙོ་འཛིན་གཞོན་པ་པད་མ་དབང་འདུས་ཀྱིས་སྣེ་ཁྲིད་བྱས་པའི་གཟིགས་སྐོར་སྐུ་ཚབ་ཚོགས་ཆུང་ནས་རེས་གཟའ་ལྷག་པའི་ཉིན་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་བོད་སྐོར་ངོ་སྤྲོད་གཏམ་བཤད་བྱ་རྒྱུ་ཡིན་འདུག་ལ། ཉན་ཞིབ་དེ་ཡང་ཁེ་ན་ཌའི་གྲོས་ཚོགས་ཐོག་ནས་བོད་སྐོར་ཕྱོགས་ཡོངས་ཀྱི་གནས་ཚུལ་གཏིང་ཟབ་མཁྱེན་རྟོགས་ཀྱི་ཆ་ཤས་ཤིག་ཡིན་འདུག་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་རྒྱ་ནག་གཞུང་ལ་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་ལུགས་འབོད་སྐུལ་གནང་འདུག་དབྱིན་ཡུལ་ལྷོ་ཕྱོགས་ཀྱི་མིལ་ཊོན་ཀེན་སི་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ནི་པོན་སན་མ་ཧོ་ཇི་ཉི་ཧོང་གི་ནང་པའི་ལྷ་ཁང་སྟེང་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་ཐེངས་ལྔ་པ་དེ་སྤེལ་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་སྒྲིལ་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ལྡན་ནེ་ཤི་ལགས། གསར་འགྱུར་དང་ལས་རིམ་ཁག་ངོ་སྤྲོད་ཞུ་མཁན་ང་རིག་འཛིན་ཆོས་སྒྲོན་ཡིན། ང་དོན་གྲུབ་རྣམ་རྒྱལ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། Channel 4.